བོད་ཕྱི་ནང་གཉིས་ནས་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་ཞུ། ང་བསྟན་འཛིན་ནོར་བཟང་ཡིན། དེ་རིང་འདི་ག་རླུང་འཕྲིན་ཁང་གི་ལས་རིམ་འདིའི་ཐོག་ལ་ཡ། མདོ་སྨད་ཀྱི་གྱ་སྟོན་མཛད་རིམ་ལེགས་གྲུབ་ཟིན་པའི་ཐོག་ལ་ཡ་བཅར་འདྲི་ཞུ་གི་ཡོད། ལས་རིམ་འདིའི་ཆེད་དུ་ང་ཚོའི་སྒྲ་འཇུག་ཁང་གི་ནང་ལ་ཡ། མདོ་སྨད་གྱ་སྟོན་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་སྨན་པ་མཁྱེན་རབ་རྒྱ་མཚོ་ལགས་ཕེབས་ཡོད། ཐོག་མར་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྨན་པ་མཁྱེན་རབ་རྒྱ་མཚོ་ལགས། ད་ཕྱི་ལོ་2015་སྤྱི་ཟླ་6་པའི་ཚེས་21་ནས་23་བར་ལ་ཡ་ཉིན་གྲངས་གསུམ་རིང་ཨ་ནི་གྱ་སྟོན་གྱི་མཛད་རིམ་ད་རྟེན་འབྲེལ་མཛད་རིམ་རྒྱས་པ་ཚོགས་གྲུབ་མ་ཐག་པ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ཡང་21་ཉིན་མོ་འདི་ལ་ཡ་གོང་ས་མཆོག་ལ་ཡ་བརྟན་བཞུགས་བསྟར་འབུལ་རེད། ད་དངོས་གཞི་མཛད་རིམ་འདི་ད་ཚེས་22་ཉིན་མོ་འདི་ལ་ཡ་ཨ་ནི་སྐུའི་གྱ་སྟོན་གྱི་མཛད་རིམ་དངོས་གཞི་དེ་ཚོགས་ཡོད་དུས་ག་ལ་ཡ། སྤྱི་ཡོངས་ནས་ད་ཅིག་ལས་རིམ་ཅིག་ག་འདྲས་བྱུང་སོང་ཞུ་ཡ་ཅིག་དང་། ལྷག་པར་དུ་ཡང་ཅིག་མདོ་སྨད་ཀྱི་སྲོལ་རྒྱུན་ནང་བཞིན་ཅིག་རྣམ་པ་ཚོས་རེ་བ་གནང་བ་ནང་བཞིན་ཅིག་འདི་འདྲས་ཅིག་བྱུང་སོང་བས་དེ་ཅིག་བཀའ་འདྲི་ཞུ་གི་ཡིན། ལགས་སོ། ད་ཉི་མ་གསུམ་གྱི་སྐུའི་གྱ་སྟོན་གྱི་ད་ཅིག་མཛད་རིམ་ཅིག་ཡོད་རེད་བ། ད་དེ་ག་ཚོད་ཚགས་ཚུད་པོ་ག་ཚོད་བྱུང་ཡོད་དང་མེད་མེད་ད་རྒྱ་ཆེའི་མི་མང་གིས་དངོས་སུ་ནི་གཟིགས་ཡོད་རེད་བ། དེ་སོང་ཙང་ནི་ད་ལྟའི་ཆ་ལ་སྤྱི་ཚོགས་ནང་ཉིན་འདི་རྦད་དེ་ཚང་མས་ནི་བསྔགས་བརྗོད་ཞེ་དྲག་བྱེད་ཀྱི་འདུག་དེ་སོང་ཙང་ནི་དངོས་གནས་དགའ་བོ་བྱུང་། གཅིག་དེ་ཡིན། གཉིས་ནས་ད་གཙོ་ཆེ་ཤོས་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གྱ་སྟོན་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་མགོན་པོ་མཆོག་རྒྱལ་བ་དགྱེས་པའི་མཆོད་པ་ཅིག་ཆགས་དགོས་ཀྱི་ཡོད་རེད། ཁོང་ཐུགས་དགྱེས་པོ་ཅིག་བྱུང་བ་ཡིན་ན་དེ་ཅིག་འགྲིག་དགོས་ཀྱི་ཡོད་རེད། དེ་ཆ་ནས་ཡིན་ནའི་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ནི་ཐུགས་དགྱེས་པོ་ཞེ་པོ་བྱུང་ཤག་བསམ་བསམ་གྱི་ཚོར་སྣང་བྱུང་། དེ་ཡིན་དུས་ང་ཚོ་ལས་ཀ་བྱེད་མཁན་ཚོ་ངོས་ནས་ཡིན་ན་ཡང་དམིགས་ཡུལ་ཟིན་ས་དེ་གཙོ་བོ་དེ་ད་རེས་ཀྱི་གྱ་སྟོན་སྲུང་བརྩི་དང་འབྲེལ་ནས་གོང་ས་མཆོག་ནི་ཐུགས་མཉེས་པོ་ཅིག་ཡོང་ཐུབ་ཡ་དང་། ཨ་ནི་རྒྱ་ཆེའི་མི་མང་གི་འདོད་བློ་ཚིམ་པ་ཅིག་ད་ང་ཚོས་ལས་ཀ་བྱེད་དགོས་ཀྱི་རེད་བསམ་བྱས་ནས། ད་འདས་པའི་ལོ་གཉིས་ལྷག་ཅིག་ནས་བྱས་བྱས་ནས་ད་ལས་གཞི་དེ་འགོ་བཙུགས་བྱས་ནས་གྲ་སྒྲིག་བྱས་བྱས་ནས་ད་འདུག་སེ་ཡོང་བ་རེད། ད་ཁ་སང་ཉི་མ་དངོས་གཞི་ཉི་མ་གསུམ་གྱི་ནང་ལོགས་ལ་ཡང་ང་ཚོ་བསམ་པ་ནང་བཞིན་གྱི་ནི་དོན་དག་དེ་ཚང་མ་ད་ལེགས་གྲུབ་བྱུང་ཤག་བསམ་བསམ། ད་ང་ཚོ་དེ་རིང་སང་ཉིན་ཡིན་ན་དགའ་སྤོབས་སྐྱེས་བསྡད་པའི་གནས་སྟངས་ཅིག་འདུག་སེ་ཆགས་བསྡད་ཡོད་ཞུ་ཡ་ཡིན། ལགས་སེ། ད་ད་ལྟ་བཀའ་འདྲི་ཞུ་བཞིན་པ་གསར་འགོད་པ་རང་ཉིད་ལྟ་བུ་ཡིན་ན། འདས་པའི་ལོ་ཤས་ནང་ལ་ཡ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡ་གཞུང་འབྲེལ་མཛད་སྒོ་མང་པོ་ཅིག་ཚོགས་པ་མཐོང་མྱོང་ཡོད། ཡིན་པ་ཡིན་ནའི་ཁ་སང་ནང་བཞིན་གྱི་ད་ཅིག་ད་ང་རང་དངོས་སུ་མཐོང་ཡ་ལ་ཡ་རྣམ་པ་ཚོས་གྲ་སྒྲིག་གནང་སྟངས་རེད། དཔེར་ན་སྲོལ་རྒྱུན་ནང་བཞིན་གྱི་སྡེར་ཁ་སྒྲིག་སྟངས། ཞལ་ཟས་རོ་བརྒྱ་དེ་ཡ་བཤམས་སྟངས་དེ་གས་དེ་ཅིག་མ་འདྲ་བ་ཞེ་པོ་ཅིག་མཐོང་སོང་། ད་ལྟ་གོང་དུ་མང་ཚོགས་ཀྱིས་དང་རྣམ་པ་ཚོས་བསྔགས་བརྗོད་གནང་གི་འདུག་གསུངས་པ་ནང་བཞིན་གྱི་མཛད་སྒོ་འདི་དངོས་གནས་ཁོ་རང་དེ་སྔ་དང་མ་འདྲ་བ་ཅིག་བཤམས་ཤག་ཨ་ནི་ཡང་ཅིག་སྡེར་ཁ་ཞལ་ཟས་ཅིག་སྒྲིག་སྟངས་དེ་གས་དེ་ཡང་ཅིག་རྣམ་པ་ཚོ་སྲོལ་རྒྱུན་ནང་བཞིན་ཅིག་བྱུང་སོང་བས་དེ་ཞིག་བཀའ་འདྲི་ཞུ་གི་ཡིན། ལགས་རེད། ད་ནམ་རྒྱུན་ཡིན་ན་ང་ཚོ་གཙུག་ལག་ཁང་ལ་ཅིག་མཛད་སྒོ་ཚོགས་ཀྱི་འདུག་ཟེར་དུས་ཅིག་ག་དུས་ནས་ཅིག་གཅིག་སུ་འདྲ་བོ་ཞིག་ད་འགྲོ་བསྡད་ཀྱི་ཡོད་རེད་བ། ད་ཆབ་སྲིད་ཁོངས་ནས་ནི་ཅིག་མཛད་སྒོ་ཚོགས་པ་ཡིན་ནའི་འདྲ། ཡང་ཆབ་སྲིད་དང་མ་འབྲེལ་བའི་ཐོག་ནས་ད་རྩིས་སྟངས་ཅིག་འདྲ་བོ་འདྲ་བོ་འདྲ་བོ་ཞིག་གང་འགྲོ་བསྡད་ཀྱི་ཡོད་རེད་བ། ད་རེས་ཀྱི་གྱ་སྟོན་ཟེར་ཡ་འདི་མདོ་སྨད་ཀྱི་སྤྱི་སྲོལ་གྱི་ད་ལམ་ལུགས་སྲོལ་ཅིག་ད་རིག་གཞུང་ཟེར་དགོས་རེད་བ། གོམས་གཤིས་ཅིག་རེད་བ། སྲོལ་རྒྱུན་ཅིག་གི་ཐོག་ནས་སྲུང་བརྩི་ཞུ་གི་ཡོད་དུས། དེ་ཕ་ཡུལ་རང་གི་ལམ་ལུགས་སྲོལ་གང་ཡིན་པ་ད་ག་རང་སྲུང་བརྩི་ཞུས་པའི་ཐོག་ནས་ནི་གོ་སྒྲིག་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ང་ཚོ་མཐོང་གི་ཡོད་རེད། སྐུའི་གྱ་སྟོན་ཟེར་ཡ་དེ་རྦད་དེ་སྟོན་ཟེར་ཡ་དེ་སྟོན་མོ་རེད་ད། ལགས་རེད། ཟ་ཡ་བཏུང་ཡ་གཞས་སྣ་འཁྲབ་སྟོན་དགའ་དགའ་སྤྲོ་སྤྲོ་བྱེད་ཡ་གི་རྣམ་པ་དེ་འདྲ་ཅིག་ཆགས་དགོས་ཀྱི་ཡོད་རེད། གྱ་སྟོན་ཟེར་ཡ་དེ། དེ་སོང་ཙང་ང་རང་ཚོའི་གི་གྱ་སྟོན་དེ་ལ་ཡ་ད་དང་པོ་དང་པོ་དེ་ད་དགུང་ལོ་80་བར་དུ་བཞུགས་པ་དེ་དཔེ་བཀའ་དྲིན་ཆེན་པོ་ཡིན་པ་དང་། མུ་མཐུད་ནས་བཞུགས་དགོས་ཡ་གི་གསོལ་འདེབས་ཞུ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བ། དེ་གཅིག་ནས་ང་ཚོ་བརྟན་བཞུགས་ཅིག་ཆགས་ཀྱི་ཡོད་རེད། དེ་གཉིས་ནས་ཨ་ནི་བཀའ་དྲིན་རྗེས་དྲན་ཞུ་ཡ་གི་ཆེད་དུ་ང་ཚོས་ད་ཕྱག་རྟགས་དེ་ཚོ་ད་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ད་དེ་ཡིན་དུས་དེ་གི་རིམ་པ་དེ་ལ་ད་ང་ཚོ་མཛད་ཐང་དེ་ཚོ་ཚང་མ་ལ་དཀའ་ལས་བརྒྱབ་བྱས་ནས་གང་ལྟར་གྲ་སྒྲིག་བྱས་པ་རེད། ད་ག་ནང་བཞིན་གྱི་གོང་ས་མཆོག་ལ་ཨ་ནི་ད་དེ་ཐུགས་རྗེ་ལེགས་འབུལ་ཟེར་ནའི་རེད། སྐུའི་གྱ་སྟོན་དེ་དཔེ་ལོ་རྒྱུས་ནང་ལ་ཡང་ང་ཚོ་དྲན་རྟེན་ཅིག་ཉར་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། གསེར་གྱི་རྟགས་མ་ཡིན་ཅེས་ང་ཚོ་ཅིག་ཐབས་ཤེས་བྱས་པ་རེད། ད་ག་ནང་བཞིན་གྱི་དཔེ་དེ་ནི་སྐུ་ཚེ་གི་མཛད་རྣམ་དེ་བྱས་ཏེ་མཛད་པ་གལ་ཆེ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 ་དེ་སོགས་པའི་ད་ང་ཚོ་དཀའ་ལས་བརྒྱབ་ཅིག་འདི་ན་ང་ཚོས་འདི་བ་ན་ཅིག་ཞེ་པོ་ཅིག་བྱས་ཡིན་ཟེར་ཞུ་གི་མེད་དེ། ཡོངས་གྲགས་ཀྱི་མཛད་རྣམ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་མཛད་པ་དམིགས་བསལ་ཅན་དེ་འདྲ་ཕྱིའི་སྐད་ཡིག་ནང་ལ་ཞེ་པོ་དེ་འདྲ་འདུག་བ། འོ་དེ་ཚོ་གི་ད་རེས་ང་ཚོ་མཛད་རྣམ་དེ་ནང་ལ་གང་ཐུབ་ཐུབ་ང་ཚོས་འབད་རྩོལ་བྱས་ཡོད་རེད། དེ་སོང་ཙང་མཛད་རྣམ་ད་ལྟ་བར་དུ་བོད་པའི་སྐད་ཡིག་སྒང་མཛད་རྣམ་གཞན་པ་ཐོན་བསྡད་པ་དང་འདི་གཉིས་ཐུགས་སྣང་ཡོད་མཁན་ཅིག་གིས་ཨ་ནི་ཅིག་གཟིགས་པ་ཡིན་ན་ཏོག་ཙམ་མ་འདྲ་བ་ཡོད་བསམ་བསམ་གི་དེ་འདྲ་ཡོད། དེ་བྱས་ནས་ང་ཚོ་ད་དེ་འདྲའི་གི་ད་མཛད་ཐང་མཛད་རྣམ་དེ་ཚོ་ཚང་མ་ཕྱག་རྟགས་རང་གི་ད་གྱ་སྟོན་གི་ད་ ཕྱག་རྟགས་རང་གི་ཆེད་དུ་འདུག་བྱས་ནས་གྲ་སྒྲིག་བྱས་པ་རེད། ད་གསུམ་པ་དེ་ད་ད་ཅི་གོང་དུ་ཞུས་པ་རེད། གྱ་སྟོན་ཟེར་ཡ་སྟོན་ཟེར་ཡ་དེ་སྟོན་མོ་རེད། ཟ་ཡ་འཐུང་ཡ་དང་དགའ་དགའ་སྤྲོ་སྤྲོ་བྱེད་ཡ་གི་རྣམ་པ་དེ་འདྲ་ཅིག་གི་ཐོག་ནས་འགྲོ་དགོས་དུས་ཕ་ཡུལ་གྱི་ལུགས་སྲོལ་ལ་ད་ག་རང་རེད། སྡེར་ཁ་སྒྲིག་གི་ཡོད་རེད། ད་དཔེ་རྒྱས་པོ་ཞེ་པོ་བྱེད་སྲོལ་དེ་འདྲ་ཡོད་རེད། ཨ་ནི་ད་ནང་བཞིན་གྱི་གླུ་ལེན་དགོས་རེད། བྲོ་འཁྲབ་དགོས་རེད། རྟ་རྒྱུག་དགོས་རེད། ད་བྱེད་ལུགས་བྱེད་སྟངས་ཕ་ཡུལ་ནས་ད་འདི་མ་ཚད་ཡ་དེ་འདྲ་བྱེད་ཡ་ཡོད་རེད་དེ། ད་ང་ཚོའི་མི་ལུང་པ་ནས་རེད། ཨ་ནི་ག་ཚོད་རེད། ཨ་ནི་ནས་གཉིས་ནས་ང་ཚོ་ས་ཆ་གི་གནས་བབ་ཀྱི་ཆ་ནས་རེད། ཕ་ཡུལ་ནང་བཞིན་གྱི་ཅིག་ཆ་ཚང་བ་ཅིག་སྲུང་བརྩི་ཞུ་ཡ་ལ་ང་ཚོ་ཨ་ནི་ཆ་རྐྱེན་ཡིན་ནའི་གང་ཅིའི་ཐད་ནས་ཅིག་ཏག་ཏག་ཅིག་ཡོང་གི་ཡོད་མ་རེད། ཡིན་ནའི་ད་ང་ཚོ་སྡེར་ཁ་དེ་དང་ཨ་ནི་ད་ལྟ་ང་ཚོ་ཕ་ཡུལ་གྱི་དཔེ་དེ་ཅིག་ཤིང་ཟེར་ཡ་དང་ཐུད་ཟེར་ཡ་དང་དེ་ནས་ང་ཚོ་ཅིག་ཕ་ཡུལ་ནས་རྟེན་འབྲེལ་ཡིན་ན་སྒོར་མོ་ཆེ་ཨ་མདོ་པ་ལི་ཟེར་གི་འདུག་བ། དེ་མིང་ལ་སྒོར་མོ་ཆེ་ཟེར་དགོས་རེད། རྣམ་པ་ཚོ་ད་ལྟ་གཙུག་ལག་ཁང་གི་ ཀ་བ་བཞི་ཀ་བ་བཞི་ལ་རེ་རེ་བྱེད་ཡ་དང་སྐུ་མདུན་གྱི་ད་བཞུགས་ཁྲི་གི་གསོལ་ལྕོག་གི་མདུན་དེ་ལ་ཅིག་རྟེན་འབྲེལ་གྱི་དེ་བསྒྲིགས་ཡོད་རེད་བ། དེ་མིང་ལ་ད་ཨ་མདོ་པ་ལི་ཟེར་ཡ་ད་གང་དེ་སྒོར་མོ་ཆེ་ཟེར་གི་རེད། དེ་མཚོན་དོན་ག་རེ་ཡིན་ན། སྒོར་མོ་ཆེ་དེ་གི་ད་འདི་ལ་གནད་འགག་ཅིག་ཡོད། སྒོར་མོ་ཆེ་དེ་ག་རེ་རེད་ཟེར་ན། འདི་ག་ཚོད་རེད། ཨ་མདོ་ལུང་པ་ལ་ཡིན་ན་རྒྱལ་བ་པཎ་ཆེན་ཨ་མདོ་ལུང་པ་ཆིབས་བསྒྱུར་ནང་ལ་སྒོར་མོ་ཆེ་དེ་དཔེ་ཆེན་པོ་ང་ཚོ་དཔེ་དེ་མོ་ཊ་ཆེན་པོ་ཡོད་པ་དེ་འདྲ་གཅིག་གི་ནང་འཁྱེར་ཡོང་ཡ་དེ་འདྲ་ཆེན་པོ་དེ་འདྲ་དྲག་ཡ་དེ་འདྲ་ལམ་ལུགས་སྲོལ་དེ་འདྲ་འདུག་བ། ད་དེ་ཡིན་དུས་ཙང་ནས་འདི་དེ་འདྲ་གི་རྟེན་འབྲེལ་གྱི་སྒྲིག་སྲོལ་ཡོད་རེད། དེ་བྱས་ནས་ནི་ང་ཚོ་ད་རེས་འདུལ་བ་ལ་དངོས་གནས་ཞུས་ན་དེ་འདྲ་དེ་འདྲ་བར་གྲགས་མྱོང་ཡོད་མ་རེད། ད་དེ་གྲགས་ཡ་ལ་ད་དེ་ཡང་གྲགས་ལུགས་གྲགས་སྟངས་ཀྱི་དཔེ་དམིགས་བསལ་གྱི་འགྲོ་སྟངས་མང་པོ་ཡོད། དེ་ཚོ་ཙམ་པ་ཡིན་ནའི་ད་འགྲེལ་བཤད་རྒྱབ་པའི་གི་ཚར་ཡ་ཡོད་མ་རེད་བ། གང་ལྟར་དཀའ་ལས་རྒྱབ་ཚུལ་ཚང་མ་དཔེ་དེ་འདུག་བྱས་ནས་ད་རྟེན་འབྲེལ་མཚོན་ཡ་གི་ཆེད་དུ་འདུག་བྱས་ནས་སྒྲིག་གཤོམ་བྱས་པ་དེ་སོང་ཙང་ང་ཚོའི་བསམ་པ་ལ་ད་གང་ལ་གང་འཚམ་གྱི་ད་ང་ཚོའི་ལས་ཀ་བྱེད་མཁན་ཚོ་རེད་བ། མདོ་སྨད་ཁོང་ཚོ་དངོས་གནས་དྲང་གནས་དཀའ་ལས་བརྒྱབ་སོང་། དཀའ་ལས་བརྒྱབ་པ་གཞིར་བཟུང་གིས་ད་ཕ་ཡུལ་གྱི་སྡེར་ཁ་ནང་བཞིན་གྱི་ཆ་ཚང་བ་ཅིག་ད་དེ་འདྲ་ད་བྱུང་ཐུབ་ཡོད་མ་རེད། ཡིན་ན་ཡང་སྡེར་ཁ་དེ་ལ་རྣམ་གྲངས་ཀྱི་ཆ་ནས་ཨ་ནི་ཡོད་རེད། སྡེར་ཁ་བརྒྱད་ཚང་དགོས་ཡ་13་ཚང་དགོས་ཡ་དེ་ནས་ཡ་དེ་ཚང་དགོས་ཡ་དེ་འདྲ་ཡོད་རེད། ད་ང་ཚོ་ད་ད་ཅི་གོང་ཞུས་ད་གནས་སྟངས་དང་ས་ཆའི་གི་བབ་ཀྱི་ད་ང་ཚོ་གོང་ས་མཆོག་གི་མདུན་དེ་ལ་སྡེར་ཁ་གི་རིམ་པ་13་དེ་ང་ཚོ་ཞིག་སྒྲིག་ཐུབ་པ་བྱུང་ཡོད་རེད། ད་དེ་རྒྱས་ཤོས་དེ་ཆགས་དགོས་ རེད། ད་དེ་རྒྱས་ཤོས་ཟུར་འདྲ་བོ་ཅིག་རེད། 18་དེ་འདྲ་ཡར་སྒྲིག་མཁན་འདྲ་ཡོད་རེད། ད་ང་ཚོ་ས་ཆ་གི་དཀའ་ངལ་དེ་ད་13་ང་ཚོ་སྒྲིག་ཐུབ་ཡོད་རེད། ད་གཞན་པ་ཚོ་ལ་ད་ཆ་ཚང་ཅིག་ད་ཚང་ཐུབ་ཀྱི་མི་འདུག་སྟེ། ད་སྡེར་ཁ་དེ་འགྲོ་སྟངས་ཡོད་དེ་ཅི་བྱས་ནས་ང་ཚོ་ཡག་པོ་བྱུང་སོང་བསམ་བསམ་ཅིག་ང་ཚོ་བྱུང་སོང་ད། ལགས་ལགས་སོ། རྣམ་པ་ཚོས་སྐུ་ལས་བསྐྱོན་པ་ནང་བཞིན་གྱི་ད་ལྟ་དངོས་གཞི་གོང་ས་མཆོག་གིས་བཀའ་སློབ་གནང་བའི་ནང་ལ་ཡ་ཨ་ནི་གྲ་སྒྲིག་གོ་སྒྲིག་ཚོགས་ཆུང་ངོས་ནས་གྲ་སྒྲིག་ཚགས་ཚུད་ཐག་ཆོད་གནང་ཤག་ཟེར་ནས་བསྔགས་བརྗོད་གནང་ཡོད་པ་རེད། ཨ་ནི་དེའི་བར་ན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་གོང་ས་མཆོག་གི་བཀའ་སློབ་དེ་ཨ་ནི་གཟིགས་འབུལ་ཞུ་གི་ཡིན། ཅིག་ད་ཨ་འདྲ་པོ་དང་པོ་80་ལ་ད་སླེབས་བསྡད་ཡོད་རེད། ད་ལྟ་གཟུགས་པོ་བདེ་ཐག་ཆོད་ཡིན། ངས་ད་ཨེམ་ཆི་དེ་འདྲའི་བསྟེན་ནས་ཡོང་དུས་ཙང་ནས་ཨེམ་ཆི་ཚོས་ད་དུང་ལོ་20་ཙམ་དང་བསྡད་ཡག་ལ་ཐེ་ཚོམ་མི་འདུག་ཟེར་ནས་དེ་འདྲ་བཤད་དེ་ཡིན། ཙང་ད་ཧ་ལམ་ལོ་ད་80་ནས་ད་ལོ་10་ཁྱེད་རང་ལོ་90། ད་ལྟ་དེ་ལོ་80་ལོན་པའི་གྱ་སྟོན་ཟེར་ཅིག་ཞིབ་བཤད་བཤད་དགོས་པ། ད་གཞུག་གུ་ལོ་90་ལོན་པའི་ཁ་ཐུག་ལ་ཡ་སྐུ་སྟོན་ཟེར་ཆགས་པ་འདྲ། དངོས་གནས་རེད། ཁྱེད་ཚོ་ད་ལོ་བསྟུད་ནས་ལོ་ཁ་ཤས་རིང་ལ་ཡ་བསམ་བློ་དང་འཆར་གཞི་བཀོད། ཨ་ནི་ཞལ་འདེབས་བྱུང་ངེས། ཞལ་འདེབས་མང་དག་ཅིག་བྱུང་བའི་བཟོ་ཞིག་འདུག་ག་ད་དེའི་དེ་ཁྱེད་རང་ཚོ་ཚགས་ཚུད་ཐག་ཆོད་བྱས་ཤག་ཞེ་དྲག་ཡག་པོ་བྱུང་ཤག་ཐུགས་རྗེ་ཆེ་ཟེར་ཟེར་གྱི་ཡིན། དེ་ནས་སྤྱི་འཐུས་སྨན་པ་མཁྱེན་རབ་རྒྱ་མཚོ་ལགས་ངས་དེ་ཞིག་བཀའ་འདྲི་ཞུ་གི་ཡིན། གོང་ས་མཆོག་གིས་ཉིན་དེ་ལ་ཡ་ཨ་ནི་ཅིག་གཞིས་བྱེས་གཉིས་རེད། ལྷག་པར་དུ་ད་ལྟ་གཞིས་ལུས་རྒྱ་ཆེ་མང་ཚོགས་ནང་ལ་ཡ་སྐུའི་གྱ་སྟོན་སྲུང་ད་ཅིག་གི་དད་པ་དང་དམ་ཚིག་འདུན་པ་ཚོར་བ་ཆེན་པོའི་ངང་ནས་ཅིག་དགའ་དགའ་སྤྲོ་སྤྲོའི་ངང་ནས་སྲུང་བརྩི་ཞུ་མཁན་ཁོ་རང་ཚོ་ལ་ཡ་འཚམས་འདྲི་གནང་ཡོད་རེད། རྣམ་པ་ཚོ་གོ་སྒྲིག་ཚོགས་ཆུང་ལ་ཡ་བོད་ནས་ཅིག་ད་གོང་ས་མཆོག་ལ་ཡ་འཚམས་འདྲི་ཞུ་མཁན་དེ་འདྲ་གས་བྱུང་ཡོད་ན། ད་དེ་ཡི་གི་གནས་སྟངས་དེ་ང་ཚོ་འདི་འདྲ་རེད། ཁོ་རང་ཚོ་གི་དངོས་སུ་ཁོང་རྣམ་པ་ཁོང་ཚོ་གཟུགས་པོ་དེ་རྡ་རམ་ས་ལ་སླེབས་ཡོད་མ་རེད། གཞིས་ལུས་རྒྱ་ཆེ་མི་མང་གི་སེམས་པ་དེ་ཆ་ཚང་མདོ་སྨད་གཅིག་པུ་ཡིན་རྒྱུ་མ་རེད། ཆོལ་ཁ་གསུམ་གྱི་རྒྱ་ཆེའི་མི་མང་སེམས་པ་འདི་སླེབས་ཡོད་རེད་བསམ་གི་ང་དེ་ཚོར་སྣང་ཡོད། ག་རེ་རེད་ཞུས་པ་ཡིན་ན། ད་སྐྱབས་མགོན་རིན་པོ་ཆེ་གི་སྐུའི་གྱ་སྟོན་གྱི་ཆེད་དུ་བོད་ནང་ལོགས་ནས་ཞབས་རིམ་དེ། ཞབས་རིམ་གྱི་བསྒྲུབས་ནས་ཞབས་རིམ་གྱི་གྲངས་ཐོ་དེ་འབྱོར་སྟངས་ཅིག་ལྟ་དུས་སྐབས་ལ། ལས་སླ་དེ་གནས་སྟངས་དེ་ཆུང་ཆུང་རྩ་བ་ཉིད་ནས་མ་རེད། ངས་ཁ་སང་མཇུག་བསྡོམས་ཀྱི་དང་ལས་བསྡོམས་ཀྱི་ནང་ལ་ངས་དཔེ་མཚོན་ཅིག་བཀོད་ཡོད། ཞབས་རིམ་གྱི་རྣམ་གྲངས་ང་ཚོ་སྡིག་སྤོང་དགེ་སྒྲུབ་ཀྱི་ལས་འདི་གམ་ཅི་ཤོག་ཨ་ཟེར་མ་ཅིག་ཡོང་སའི་བཏང་བ་འདི་ལས་པ་ཚད་ལས་བརྒལ་བའི་ རྣམ་གྲངས་400་ལྷག་བྱུང་ཡོད་རེད། 400་དེའི་ནང་གི་ད་ང་ཚོ་དཔེ་མཚོན་ཅིག་ཞུས་པ་ཡིན་ན། མ་ཎི་གཅིག་པུ་བསགས་བཞག་པ། གཞིས་ལུས་རྒྱ་ཆེའི་མི་མང་གིས་སྐྱབས་མགོན་རིན་པོ་ཆེ་གི་གྱ་སྟོན་རྟེན་གཞི་གི་ཆེད་དུ་མ་ཎི་བསགས་བཞག་པ། མ་ཎི་དུང་ཕྱུར་100000་ལྷག་ཙམ་བྱུང་ཡོད་རེད། ལགས་ལགས། མི་གཅིག་གི་ངོས་ནས་མ་ཎི་དུང་ཕྱུར་1་བསགས་དགོས་ཟེར་ན་དེ་ལས་སླ་པོ་ཟིག་མ་རེད་བ། ལགས་རེད། ད་དེ་ནང་བཞིན་གྱི་ད་ཞབས་རིམ་གྱི་རྣམ་གྲངས་400་ལྷག་ཙམ་བྱུང་བ་དེ་རྗེས་དེ་གི་གྲངས་ཀ་དེ་ཚོ་ཚང་མ་ང་ཚོས་རྦད་དེ་ཆག་དུམ་རྒྱག་མ་ཚར་བའི་སྒང་ཁ་སང་བྱོན་དུས། ད་རེས་ཚེས་15་གི་ཉི་མ་ང་ཚོས་མཚམས་བཞག་པ། ཚེས་15་ནས་ད་ཁ་སང་24་ལ་ད་23་ནས་ང་ཚོས་ད་མཚམས་བཞག་པ་ཡིན། དེའི་བར་དུ་དེ་ལ་ཡ་བོད་ནང་ནས་ཞབས་རིམ་སྒྲུབ་བཞག་པའི་ཤོག་ད་ཤོག་གུ་སྒང་ལ་འཁྱེར་ཆོག་མ་ཤེས། བརྟན་བཞུགས་ཚར་འགྲོ་གི་ཡོད། དེའི་འབུལ་ཐོ་ནང་ལ་ནི་འགོད་ཐུབ་ཀྱི་ཡོད་མ་རེད། དེ་སོང་ཙང་ཤོག་གུ་སྒང་གི་ཤོག་ཟུར་དུ་བསགས་ནས་གོང་ས་མཆོག་ལ་ནི་ཨ་ནི་ཟུར་ནས་ནི་དེ་ཞབས་རིམ་དེ་ནང་འདི་འདྲ་འབྱོར་སོང་ཟེར་ཡ་ཨ་ནི་ཕུལ་གི་ཡིན་ཟེར་དེ་ཟུར་དུ་བཟོས་བཞག་པ། ད་ཤོག་གྲངས་འདི་གམ་སུ་སླེབས་ཡོད་རེད་ད། ལགས་སོ། ད་འདི་གི་ག་རེ་མཚོན་གྱི་ཡོད་རེད་ཟེར་བ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་སྐུའི་གྱ་སྟོན་དེ་གལ་ཆེན་པོ་ཡིན་པ་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རྗེས་དྲན་ཞུ་དགོས་ཡ། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་དགོས་ཡ། ཨ་ནི་ཁོ་རང་ཚོ་གི་རེ་བ་དེ་གོང་ས་མཆོག་མི་འགྱངས་པའི་ཐོག་ནས་བོད་ལ་མྱུར་དུ་ཅིག་ཕེབས་ནས་ཁོང་ཚོ་གི་ཞལ་མཇལ་གསུང་ཐོས་ཐུབ་ཡ་གི་རེ་བ། སེམས་ཁམས་ཡོངས་སུ་བ་དེ་སྒང་ལ་ནི་ཚོར་ཐུབ་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་ཁ་པར་དང་བརྒྱུད་ལམ་བརྒྱུད་ནས་གོང་ས་མཆོག་ནི་སྐུ་འཁྲུངས་སྐར་བཀྲ་ཤིས་བདེ་ལེགས་ཟེར་ནས་ད་ཞུ་ཐུབ་ཀྱང་མ་ཐུབ་ཀྱང་། གཞིས་ལུས་རྒྱ་ཆེ་མི་མང་གིས་ད་ལྟའི་སྐུའི་གྱ་སྟོན་ལ་ནི་ག་ཚོད་རེད། ད་སེམས་པ་ཕྱོགས་པའི་རྣམ་པ་དེ་དེའི་སྒང་ནས་ནི་ཆ་ཚང་ནི་མཚོན་ཐུབ་ཀྱི་ཡོད་རེད་ཞུ་བ་གཅིག་དང་། གཉིས་ནས་བོད་ནང་གི་ས་ཆ་མང་པོ་ནང་ལོགས་ལ་ཡང་དཔེ་རྣམ་གྲངས་ཅིག་རྣམ་པ་མ་འདྲ་བའི་ཐོག་ནས་གྱ་སྟོན་སྲུང་བརྩི་བྱས་པ་དེ་གི་རྣམ་པ་དེ་ཚད་དམའ་བོ་རེད་མི་འདུག་ཁ་ཤས་ཀྱིས་རྟ་རྒྱུག་ནས་དཔེ་དེ་རྟ་རྒྱུག་གི་དེ་འདྲ་ཚོགས། ཁ་ཤས་ཀྱིས་ཡང་ཅིག་བསང་གསོལ་གྱི་རྣམ་པ་ལ་ཚོགས། ཁ་ཤས་ཀྱིས་དཔེ་དེ་ཅིག་ཚོགས་དེ་འདྲ་བཏང་ནས་དེ་འདྲ་གི། ཁ་ཤས་ཀྱིས་ཅིག་མཆོད་པ་དེ་འདྲ་རྒྱ་ཆེན་པོ་བཟོ་ཡ་དང་། ཁ་ཤས་ད་ཅིག་ཡང་ཅིག་ང་ཚོ་ཞལ་ལག་སྣ་མིན་གོ་སྒྲིག་བྱས་ཡོད། ད་འབྲོག་པའི་ཅིག་རྩྭ་ཐང་དུ་བ་ག་ས་གང་བ་དུ་ཞིག་འཛོམས་བྱས་ནས་ཅིག་ཡོད་རེད་བ། ད་དེ་འདྲ་གི་གང་ལྟར་ཅིག་རྣམ་པ་འདྲ་མིན་གྱི་ཐོག་ནས་ནི་སྲུང་བརྩི་ཞུ་གི་ཡོད་པ་དེ། ད་ང་ཚོ་ལ་གནས་ཚུལ་དེ་པར་དང་དེ་འདྲ་མང་པོ་ཚང་མས་མཇལ་ཡོད་ཀྱི། དྲ་ལམ་ཁག་ལ་མང་པོ་བརྗོད་ཡོད་རེད་ལ། ང་ཚོས་དེ་གི་རྣམ་པ་དེ་ཡིན་དེ་འདི་འདྲ་འདི་འདྲ་བྱུང་ཤག་ཆ་ཚང་གོང་ས་མཆོག་ལ་ནི་སྙན་སེང་ཞུ་ཐུབ་པ་བྱུང་ཡོད་རེད་ཞུ་བ་ཡིན། ལགས་སོ། ད་ལྟ་སྨན་པ་མཁྱེན་རབ་རྒྱ་མཚོ་ལགས་ནས་ད་ལྟ་གསུངས་གནང་བ་ནང་བཞིན་གྱི། ད་ལྟ་ང་ཚོའི་གོ་ཐོས་ལ་ཡ་ད་ལྟ་མདོ་སྨད་མགོ་ལོག་རེད། མཚོ་སྔོན་རེད། དེ་བཞིན་གྱི་རྔ་བ་ཀིརྟི་དགོན་གྲོང་གཉིས་ནང་ལོགས་ལ་ཡ་ཨ་ནི་གྱ་སྟོན་གཟབ་རྒྱས་ངང་སྲུང་བརྩི་ཞུས་ཡོད་པ་དེ་འདྲས་ཀྱི་གནས་ཚུལ་ང་ཚོས་ཤེས་རྟོགས་བྱུང་སོང་། ངས་འཕྲོས་ནས་བཀའ་འདྲི་ཞུ་ཡ་གཅིག་ལ་ཡ་ད་ལྟ་བཙན་བྱོལ་ནང་ལ་ཡ་ད་ཅིག་སྡིག་སྤོང་དགེ་སྒྲུབ་ཀྱི་ཅིག་གི་བྱ་བ་བྱེད་སྒོ་ག་འདྲས་འདྲ་ཅིག་སྤེལ་གནང་ཡོད་ན། ང་ཚོས་འབོད་སྐུལ་རིམ་པས་ཞུས་པ་ཡིན། ད་རེས་གྱ་སྟོན་ཟེར་ཡ་དེ་ཆབ་སྲིད་དང་མ་འབྲེལ་བའི་ཐོག་ནས། གོང་ས་མཆོག་གིས་ནི་གྱ་སྟོན་དེ་སྡིག་སྤོང་དགེ་སྒྲུབ་ཀྱི་ལས་གཙོ་བོ་ཟིན་པའི་ཐོག་ནས་ནི་གྱ་སྟོན་དེ་ང་ཚོས་ནི་སྲུང་བརྩི་ཞུ་གི་ཡིན་ཟེར་ནས་ཐོག་མ་ནས་ཡོངས་ཁྱབ་ཏུ་བྱས་ནས་ང་ཚོ་གསལ་བསྒྲགས་ ཡོངས་ཁྱབ་གསལ་བསྒྲགས་དེ་ལོ་གཉིས་གོང་ལ་བཏང་ ལོ་གཉིས་གོང་ནས་ད་ག་རང་ཡིན། དེ་བྱས་པ་གཞིར་བཟུང་གིས་བཙན་བྱོལ་ནང་ལ་ཡིན་ན་ཡང་ཞེ་དྲག་གི་དཔེ་དེ་འབད་བརྩོན་གནང་གི་འདུག་ཁ་ཤས་ཀྱིས་ལོ་གཅིག་གི་ནང་ལ་དཔེ་དེ་ནི་དཔེ་དེ་གྱ་སྟོན་མ་ཚད་པ་དེ་ཤ་བཅད་ཡ་ཡིན་ཟེར་ཡ་དང་། ཁ་ཤས་ཀྱིས་ཆང་བཅད་ཡ་ཡིན་ཟེར་ཡ་དང་། ཁ་ཤས་ཀྱིས་ཐ་མག་བཅད་ཡ་ཡིན་ཟེར་མཁན་དང་། ཨ་ནི་འདི་གྱ་སྟོན་གྱི་ཆེད་དུ་ཨ་ནི་ཅིག་ག་ཚོད་རེད། ད་ཅིག་རྣམ་གྲངས་འདྲ་མི་འདྲ་བྱས་ཡིན་ཟེར་དེ་འདྲ་གོ་རྒྱུ་འདུག་དེ་ངས་ད་ལྟ་བཀའ་འདྲི་ཞུ་ཡ་གཅིག་ད་ལྟ་འདི་ཆགས་ཀྱི་ཡོད། ད་ལྟའི་གྱ་སྟོན་གྱི་མཛད་རིམ་འདི་དང་བསྟུན་བྱས་རྣམ་པ་ཚོས་རྒྱལ་མཆོག་སྐུ་ཕྲེང་དང་པོ་ནས་13་བར་གྱི་འཁྲུངས་རབས་རེད། དེ་བཞིན་གྱི་གོང་ས་མཆོག་ལ་ཡ་གསེར་གྱི་རྟགས་མ་རེད། ལྷག་པར་དུ་ད་ལྟ་གོང་ས་མཆོག་སྐུ་ན་ཆུང་ངུའི་དུས་ནས་ད་ཅིག་དགུང་ལོ་80་བར་གྱི་མཛད་རྣམ་ཅིག་སྟོད་སྨད་སྟོད་ཆ་དང་སྨད་ཆ་གཉིས་ཅིག་རྣམ་པ་ཚོས་ཅིག་བཟོས་གནང་ཤག་གོང་ས་སྐུ་ཕྲེང་དང་པོ་ནས་13་བར་གྱི་འཁྲུངས་རབས་འདི་སྔ་མ་ཅིག་པར་མ་མང་པོ་ཞིག་ཡོད་ཆགས་བསྡད་འདུག་ཡིན་ནའི་རྣམ་པ་ཚོས་འདི་ནང་ལ་ཡང་ཅིག་གཞན་དང་མ་འདྲ་བ་ཅིག་ད་ལྟ་དོལ་རྒྱལ་སྐོར་ལ་ཡང་ཅིག་ཡོད་ཅིག་གསུངས་གནང་ཤག་དེ་མིན་གྱི་ཡང་ཅིག་ཁྱད་པར་ག་རེ་ཡོད་ན། པར་གཞན་པ་དང་རྣམ་པ་ཚོས་པར་སྐྲུན་ཞུས་པ་དེ་ལ། རེད། དེ་ད་ལྟ་འཁྲུངས་རབས་དེབ་ཐེར་ནོར་བུའི་ཕྲེང་བ་ཟེར་གྱི་ཡོད་རེད། མཛད་རྣམ་དེའི་མིང་ལ། དེ་སྔོན་མ་ནས་ཡོད་བསྡད་པ་ཅིག་རེད། དེ་ཤིང་པར་ནང་ན་ཡོད་བསྡད་མཁན་ཅིག་ཨ་ནི་ཕྱིས་སུ་བོད་ནས་ལྕགས་པར་ནང་བརྒྱབ་བཞག་པ་དེ་འདྲ་རེད་འདུག་ཨ་ནི་རྒྱ་གར་ལུང་པ་ནས་དེ་ནི་པར་ཨ་ནི་དེ་འདྲ་ཐོན་བསྡད་པ་དེ་འདྲ་ཡོད་རེད། དཔེ་བཞག་ན་ཝཱ་ར་ཎ་སི་ནས་སྤྱི་ལོ་1878་དེ་བ་ཡས་མས་ལ་པར་དེ་ཡོད། དེབ་ཞེན་ཁུ་ཅིག་དང་རྒྱབ་ཤོག་ཁ་ཤས་དེ་འདྲ་ཅིག་འདུག་བ། དེབ་ཐེར་ཚང་མས་གཟིགས་ཡོད། འཁྲུངས་རབས་འཁྲུངས་རབས་ཟེར། འོ་དེ་ད་དེ་རྩ་རྫོགས་འདྲ་བོ་ཅིག་ཕྱིན་བསྡད་ཤག་ ཨ་ནི་དེའི་སྒང་ལ་ཨ་ནི་དེ་གི་ཡིག་ཆ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་གང་ཞིག་ལ་དེ་ནང་གི་ཡི་གེ་དེ་གྱད་དེ་ནས་དཔེ་ཀློག་མ་བདེ་བ། ལའོ་ལའོ། རེད་བ། ལྕགས་པར་འདྲ་བོ་ད་དེ་རྙིང་པ་ཐོར་བསྡད་ཡོད་ཚུལ་འདྲ་བོ། དེ་འདྲ་ཅིག་ཆགས་བསྡད་ཤག་ཨ་ནི་གཉིས་ནས་དེའི་ནང་ལ་ཡ་ནི་ཅིག་ཨ་ནི་ཆད་ལྷག་འདྲ་བོ་དེ་འདྲ་གང་ལ་གང་འཚམ་ཨ་ནི་བྱུང་ཡོད་རེད། ལགས། དེ་སོང་ཙང་ང་ཚོས་དེ་ད་རྒྱལ་དབང་སྐུ་ཕྲེང་14་པའི་མཛད་རྣམ་ཅིག་ང་ཚོ་སྒྲིག་དགོས་དུས། དེ་ཡིན་དུས་ད་དེ་ནི་མཉམ་དུ་དེ་དེབ་གཅིག་ལ་གཏུགས་ཤིག་ད་དེ་ཚང་མ་ང་ཚོ་ཅིག་བྱེད་ཐུབ་པ་ཡིན་ན། རྒྱལ་བ་སྐུ་ཕྲེང་རིམ་བྱོན་སྤྱིར་བོད་ཁ་བ་གངས་ཅན་ལ་བཀའ་དྲིན་ཆེན་པོ་རེད་མ་རེད་པས། ཨ་ནི་སྐུ་གོང་མའི་དེ་ཚོ་སྐུ་ཚེའི་མཛད་པ་དེ་ཚོ་ལ་ང་ཚོ་བཀའ་དྲིན་རྗེས་དྲན་ཅིག་གི་ཁོ་ཆགས་ཡོང་གི་འདུག་ཨ་ནི་ལས་ཀ་དེ་ཚོ་ཚང་མ་ལ་ང་ཚོ་བྱེད་ཐུབ་ན་བསམ་བྱས་ནས་ད་ང་ཚོས་ལས་ཀ་དེ་བྱས་པ་ཡིན། བྱེད་དུས་སྐབས་དེ་ལ་ཨ་ནི་ཤིང་པར་རེད། བོད་ནས་ཐོན་རྒྱུ་གི་རེད། རྒྱ་གར་ནས་ཐོན་རྒྱུ་རེད། དེ་འདྲ་གི་ཡིག་ཆ་རྙིང་ཁོ་ཚོ་ཚང་མ་ཕར་ཚུར་བསྡུ་ཡོང་དུས་སྐབས་དེ་ལ་ཨ་ནི་དེ་ནང་ལ་ཆད་ལྷག་ཤོར་བསྡད་པ་ང་ཚོ་མང་པོ་ང་ཚོས་མཐོང་གི་ཡོད་རེད། ཆད་ལྷག་ཤོར་བ་དེ་ཚོ་ལ་ཨ་ནི་ཤིང་པར་ནང་ཡོད་པ་འདི་ནང་མེད་ན་དེ་ལ་དཔེ་ཀ་ཁ་གི་མཆན་བརྒྱབ་བྱས་ནས། མཆན་དེ་འདྲ་ཨ་ནི་དཔེ་ནང་འདུག་བྱས་ནས་ཨ་ནི་འདི་ནང་ལ་འདི་གསལ་ཤག་འདི་ནང་འདི་གསལ་ཤག་དེ་ཡོང་དུས་སྐབས་དེ་ལ་ཨ་ནི་ཝཱ་ར་ཎ་སི་ནས་སྤྱི་ལོ་1978་ཡས་མས་ལ་ཐོན་རྒྱུ་བྱང་གི་དེ་ནང་ལ་དོལ་རྒྱལ་གྱི་སྐོར་དེ་ཚོ་མང་པོ་མར་བཀོག་བྱས་པ་ང་ཚོས་དེ་ནས་ཧ་གོ་ཡོང་བ་རེད། ལགས་སོ། སོང་ཙང་ཨ་ནི་དེ་ཚོ་ཚང་མ་ང་ཚོའི་ནང་ཡང་ན་བཅུག་ཡོད་རེད་ད། ལགས་རེད། བཅུག་དེ་འདྲ་བྱས་ཡོང་དུས་སྐབས་སུ་དེབ་དེ་ལ་མཆན་ད་ཁོ་ཚོ་པར་ཚང་མ་ཐོན་གི་མེད་དུས་ད་ང་ཚོ་མ་ཐོན་ས་དེ་ཚོ་ཚང་མ་ད་ང་ཚོ་མཆན་རྒྱག་དགོས་རེད། འདི་ནང་དེར་བྱས་ནས་དེ་རྒྱག་ཡོང་དུས་སྐབས་སུ་དེབ་ལྔ་དེ་དེབ་བརྒྱད་ཆགས་ཡོད་རེད་ད། ཤོག་གྲངས་400་500་ཅན་ཅིག་གི་ད་དེབ་བརྒྱད་ཆགས་པ་རེད། ད་དེ་ཆགས་ཡོང་དུས་སྐབས་སུ་འདུག་བྱས་ངོ་མ་དེ་ལ་དཀར་ཆག་བྱེད་ཡ་མི་འདུག་བ། ཨ་ནི་ཞིབ་འཇུག་བྱེད་མཁན་ཅིག་དེ་ལྟ་མཁན་མང་ཆེ་བ་ཉམས་ཞིབ་དང་ཞིབ་འཇུག་བྱེད་མཁན་ཤ་སྟག་སོང་ཙང་ཁོང་ཚོ་ལ་ཨ་ནི་སྟབས་བདེ་པོ་ཅིག་ཡོད་ར། དཀར་ཆག་ཡོད་ན་སྟབས་བདེ་པོ་ཞིག་རེད་བ། དེ་སོང་ཙང་ད་ང་ཚོ་དེ་གང་ནས་དེབ་རེ་རེ་བཞིན་དུ་ང་ཚོ་དཀར་ཆག་སྒྲིག་ག་རེད་ད། དཀར་ཆག་སྒྲིག་བྱས་ནས་དཔེ་སྟབས་བདེ་པོ་ཞིག་དེ་འདྲ་ཞིག་བཟོས་ཡོད། དེ་བྱས་ནས་ཨ་ནི་ད་ང་ཚོ་དེ་དེབ་ཕྲེང་རྒྱལ་དབང་སྐུ་ཕྲེང་དང་པོ་ནས་13་བར་དུ་གི་མཛད་རྣམ་དེ་དེབ་ཐེར་ནོར་བུའི་ཕྲེང་བ་མིག་རང་ཆགས་བཞག་ཡོད་ཅེས་ནས་དེབ་ཕྲེང་བརྒྱད་བཞག་ཡོད་རེད་བ། དེའི་སྒང་ལ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནི་དགུང་ལོ་80་བར་དུ་གི་ནི་མཛད་རྣམ་ད་ཅིག་དེ་རྗེས་དེ་གསར་རྩོམ་རང་ཆགས་གོ་དེ་དང་པོ་དེབ་གཅིག་གི་འཆར་གཞི་རེད་བ། གཞུག་ལ་ཁོང་མཛད་པ་རྒྱས་པོ་ཞེ་པོ་རེད། ད་འདུག་ཞིག་མ་ཅིག་བྱས་ཡོང་དུས་སྐབས་སུ་ད་སྙིང་བསྡུས་སྙིང་བསྡུས་བྱས་ནས་ཧ་གི་བྱས་པ་རེད་དེ། དེབ་ཤོག་གྲངས་1000་ལྷག་ཡར་བརྒལ་ཡོང་དུས་རང་བཞིན་གྱི་ཁོ་དེབ་གཉིས་ཆགས་རེད། དེ་བཞིན་སྟོད་ཆ་སྨད་ཆ་གཉིས་བྱས་ནས་ཨ་ནི་ད་ལྟ་དེབ་ཐེར་ནོར་བུའི་ཕྲེང་བ་དེ་ད་རེས་དེབ་10་འདུག་བྱས་ནས་ནི་ང་ཚོ་པར་སྐྲུན་བྱས་ཏེ་འདུག་ཆགས་བསྡད་ཡོད་རེད་བ། དེ་འདྲ་རང་ཅིག་རེད་ཤག་ལགས་ལགས་སོ། ངས་དྲི་བ་གལ་ཆེ་ཤོས་གཅིག་ད་ལྟ་འདི་ཆགས་བསྡད་ཀྱི་ཡོད། རྣམ་པ་ཚོའི་ངོས་ནས་ད་ལྟ་གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་གི་རྒྱལ་སྲིད་ཆོས་སྲིད་རེད། དེ་བཞིན་ཅིག་གི་མདོ་སྔགས་ལ་ཡ་བསླབ་པ་སློབ་གཉེར་གསན་བསམ་གནང་པ་དེ་གས་དེ་ཚང་མ་ལོ་འཁོད་པའི་གི་ཨ་ནི་ཅིག་གི་མཛད་སྟངས་ཨ་ནི་ཅིག་གི་མཛད་བརྒྱ་མཐོང་བ་དོན་ལྡན་ཅིག་གི་འདི་ལ་ཡ་ཨ་ནི་ཅིག་གི་འགྲོ་གྲོན་རེད། ཨ་ནི་ཅིག་དུས་ཚོད་རེད། ཨ་ནི་མི་ཡི་གི་ཆ་ནས་ཨ་ནི་ཅིག་གི་སྐུ་ལས་ཞེ་པོ་བསྐྱོན་ཤག་རྣམ་པ་ཚོས། ད་ལྟའི་གྱ་སྟོན་ལས་རིམ་འདིའི་ནང་ནས་འགྲོ་སོང་ཆེ་ཤོས་འདི་ད་ལྟ་སྐུའི་མཛད་སྟངས་འདི་ཆགས་ཀྱི་ཡོད་ན། ཨ་ནི་ཅིག་རྣམ་པ་ཚོས་འདིའི་ཆེད་དུ་ཡང་ཅིག་དམིགས་བསལ་གནང་དགོས་འདི་འདྲའི་སྐུ་ལས་སྐྱོན་དགོས་འདི་ག་རེ་དགོས་པ་རྒྱུ་མཚན་ག་རེ་གཟིགས་ཡོད་ན། རེད། ད་དང་པོ་ང་ཚོ་གོང་ས་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་ཡ་དང་ཅིག་བྱས་མཛད་སྒོ་ཚོགས་ནས་ཨ་ནི་ཅིག་བྱས་ནས་ཅིག་བྱ་བ་དེ་འདྲ་ཅིག་གི་ད་ཁོ་ལ་ད་ཡ་སི་ཁེ་ཡོད་མ་རེད། ཁོང་དུས་སྐབས་ཀྱི་བཀའ་དྲིན་ཆེན་པོ་རེད། ད་ཅིག་སྲུང་བརྩི་ཞུ་ཡ་ལ་ང་ཚོ་རྦད་དེ་ད་ལྟ་ཡིན་ན་སྲུང་བརྩི་ཞུ་ཡ་ལོ་རྒྱལ་རབས་ལོ་རྒྱུས་ནང་ལ་ཡིན་ན་དེའི་ཐུགས་རྗེ་བཀའ་དྲིན་གནས་ཐུབ་ཡ་ཅིག་ད་དེ་ཚོ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད། དེ་སོང་ཙང་དེ་འདྲ་གང་བསམ་བློ་བཏང་བྱས་ནས་འདི་ང་ཚོ་མཛད་ན་མཛད་ཐང་སྦྱང་དགོས་ཡ་དེ་གལ་ཆེན་པོ་བྱས་ནས་ང་ཚོས་འདུག་ཞེས་ལས་འགུལ་བཙུགས་པ་རེད། དེ་ཡིན་དུས་ད་ལྟ་མཛད་ཐང་དེའི་སྐོར་ལ་ཡ་ལམ་སང་རི་མོ་བྲིས་ཆོག་ཆོག་ཕབ་ཆོག་ཆོག་སྐད་ཡོད་མ་རེད་བ། དང་པོ་དེ་པས་རྩོམ་རིག་ཚོགས་ཆུང་བཙུགས་པ་རེད། རྩོམ་རིག་ཚོགས་ཆུང་གི་པས་ཨ་ནི་རྩོམ་རིག་ཚོགས་ཆུང་བཙུགས་བྱས་ནས་རྩོམ་རིག་ཚོགས་ཆུང་ནང་ཨ་ནི་ཁོང་མཛད་པ་རྒྱས་པོ་ཞུ་ནས་མཛད་པ་ག་རེ་ག་རེ་བྱེད་ག་ད་སྐད་བྱེད་ཡ་བྱེད་ཡ། ད་འདུག་བྱས་ད་སྐུ་བལྟམས་པ་ནས་བཟུང་ད་ད་ལྟ་བར་དུ་ད་མཛད་པ་ཆེ་ཁག་ཆེ་ཁག་དབྱེ་བ་ཕྱེ་ཡ་རེད། དབྱེ་བ་ཕྱེ་ནས་ཨ་ནི་ཐང་ཀ་རེ་རེའི་ནང་ལ་མཛད་པ་ད་དེ་དང་འབྲེལ་བའི་ནི་མཛད་པ་ཆེ་ཁག་ཆེ་ཁག་འདུག་ཞེས་བསྟན་པ་དེ་གི་ད་སྒྲོམ་གཞི་རྩོམ་སྒྲིག་བྱས་པ་རེད། སྒྲོམ་གཞི་རྩོམ་སྒྲིག་བྱེད་ཡ་ལ་ང་ཚོ་མི་མང་པོ་མི་ཐམས་ཅད་ང་ཚོ་ཚོགས་འདུ་ཚོགས་འགྲོ་ནས་ཀྱི་མི་29་30་ཡོད་འདྲ་འཛོམས་དགོས་རེད། དཔེ་བཞག་ན་དེའི་ནང་ལ་ད་ཆ་བཞག་པ་ཡིན་ན་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གི་ད་དེ་གི་སྒྲོམ་གཞི་གི་མཐའ་མའི་ཞུ་དག་དང་རྩོམ་སྒྲིག་ཆ་ཚང་མཛད་མཁན་ཞིག་ཡོད་རེད། སྐྱབས་རྗེ་ཀིརྟི་རིན་པོ་ཆེ། ད་ནི་དགའ་ལྡན་ཕོ་བྲང་གི་དཔེ་དེ་ནི་སྐུ་ངོ་དྲུང་ཆེ་ལ་གཙོས་པའི་ནི་རྣམ་པ་ཚོ་རེད། ནི་ད་ནང་བཞིན་གྱི་ཞབས་ཏོག་རིན་པོ་ཆེ་རེད། མདོ་སྨད་ནང་གཅིག་པོ་མ་རེད། ད་མདོ་སྨད་ནང་ལོགས་ནས་ད་དཔེ་ཡིན་ད་ཡིན། ད་དེ་ཚོ་ཚང་མ་གང་ཨ་ཡོད་ནང་གི་དྲ་ཡོད་ཚང་མ་དེ་བྱས་ནས་ཨ་ནི་གཅིག་སྒྲོམ་གཞི་མ་ང་ཚོ་བཟོ་མཁན་ལ་མི་བཅུ་གྲངས་ཤིག་ཡོད་རེད། ཁོ་རང་ཚོས་རྩོམ་བྱས་པ་དེ་ལ་གང་ལ་ཡང་དེ་འདྲའི་གི་ད་ཚོགས་ཆེན་པོ་འཛོམས། བགྲོ་གླེང་བྱས་སྦྱང་བཤད་བྱས། འདུག་བྱས་ནས་མཐའ་མ་དེ་ལ་ད་འདུག་བྱས་ད་མཛད་པ་རེ་རེ་གི་སྒྲོམ་གཞི་འདུག་བྱས་མར་བསྟན་པའི་གཅིག་གི་གཅིག་གི་གཅིག་མཛད་པ་150་ཟེར། ད་ཐང་ག་15འི་ནང་ལ་ད་འདུག་བྱས་མར་ད་གཏན་འབེབས་བྱས། ད་དེ་ནི་ག་འདྲ་སེ་བྲིས་ག་ཟེར། ད་དེ་ནི་ལྷ་བཟོ་ལ་འགྲེལ་བཤད་རྒྱབ་བྱས་འདི་འདུག་ཟེར། ད་ག་འདྲ་བྱས་ན་ལྷ་བཟོ་གི་ད་ཁོ་རང་གི་རྩལ་སྟོན་བྱས་ནས་རི་མོ་ལ་མར་ཕབ་བྱས་ནས་ཨ་ནི་སྐྱ་ཐིག་འདི་ཕབ་དགོས་རེད། སྐྱ་ཐིག་འདི་སྒང་ལ་བསྐྱར་དུ་ད་མཁས་དབང་རྣམ་པ་ཚོ་ཚང་མ་ཕེབས་ཏེ་གདན་འཛོམས་ནས་སྐྱ་ཐིག་དེའི་སྒྲོམ་གཞི་བཟོ་བ་ནང་བཞིན་གྱི་རི་མོ་གི་སྐྱ་ཐིག་དེ་ནག་བྲིས་དེ་ཏག་ཏག་བསྡད་དུས་མི་འདུག་དེའི་སྒང་བགྲོ་གླེང་བྱས། སྦྱང་བཤད་བྱས། འགྱུར་བ་གཏང་དགོས་ས་བཏང་། བཀོག་དགོས་ས་བཀོག་གཏུབ་དགོས་ས་གཏུབ། སྣོན་པ་རྒྱག་ས་སྣོན་པ་རྒྱབ། རྒྱལ་བ་ཀརྨ་པ་རིན་པོ་ཆེ་ཡིན་ཅེས་ཕེབས་བྱས་ནས་པའི་སྐྱ་ཐིག་གི་ནང་ལ་ཐང་ག་རེ་རེ་བཞིན་དུ་ནི་ཐུགས་ཞིབ་གནང་བྱས་ནས་དེ་འདྲ་བྱས་ཡོད་རེད། དུ་བྱས་ནས་ནི་ཐང་མ་སྐྱ་ཐིག་དེ་ནི་འགྲིག་ཤག་ཟེར་དུས་སྐབས་ལ་ཤེས་ནས་ད་ལྷ་བཟོ་ད་ཚོན་མདངས་ཡ་ད་ལས་འགོ་བཙུགས་བྱས་ནས་མཛད་ཐང་དེ་ཐུགས་ཞིབ་ནས་གྲུབ་ནས་ལོ་གཅིག་དང་ལྷག་ཅིག་གི་ནང་ཁོ་ཚོ་ལྷ་བཟོ་པའི་སྐལ་བཟང་ལགས་ཀྱིས་གཙོ་འགན་བཞེས་པའི་ཐོག་ནས་ལྷ་བཟོ་34 35་གིས་ད་དཀའ་ལས་བརྒྱབ་ཡོད་རེད། དཀའ་ལས་བརྒྱབ་ནས་མཛད་ཐང་དེ་གྲུབ་ཡོད། ད་མཛད་ཐང་དེ་གྲུབ་ནས་མཛད་ཐང་དེ་པར་ང་ཚོ་གི་ཡག་དེ་སྒང་ལ་ཚར་1000་པར་ཡོད་རེད། ཨ་ནི་མི་མང་གི་ཤོག་གུ་དེ་ཚར་6000་ཙམ་པར་ཡོད་རེད། དུ་ཞིག་པར་ནས་མཛད་སྟོན་ད་དེ་རིང་གྱ་སྟོན་ནས་ཕེབས་མཁན་གྱི་ཨ་ནི་སྐུ་མགྲོན་གཙོ་བོ་རེད། མི་མང་ལ་ཡང་ཕྱག་རྟགས་ཀྱི་ཆེད་དུ་ཞིག་ཕུལ་ཐུབ་པ་ཡིན་ན་དེ་རྒྱལ་རབས་ལོ་རྒྱུས་ནང་ལ་ག་ས་གང་ཅིག་གནས་བསྡད་ཀྱི་རེད་བ། གཅིག་དེ་རེད། ད་ཐང་ག་དངོས་གནས་དེ་ད་ག་ས་གྱ་སྟོན་གྱི་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ཆེ་གི་ད་ཕྱག་རྟགས་ཀྱི་ཆེད་དུ་ཡང་གོང་ས་མཆོག་ལ་ཐུགས་རྗེ་ནི་ཕུལ་ཡོད་རེད། དེ་ཚོ་མཛད་ཐང་དེ་གི་ད་འགྲོ་སོང་གི་ཆ་ནས་ཡིན་ན་ཡང་འགྲོ་སོང་ཕྱིན་ཡོད་རེད། མཛད་ཐང་ཁོ་རང་རང་བཞེངས་ཡ་ཁོ་རང་ལ་1800000་ལྷ་བཟོ་གི་ཞང་ལ་ལ་ཕུལ་ཡོད་རེད། དེ་གི་གོས་ཆེན་དེ་གས་དེ་ཚང་མ་དམིགས་བསལ་མངགས་རེད། ཐང་མདོག་ཚང་མ་ད་རེས་དཔེ་དེ་ལག་རྩལ་དང་འགྲོ་གྲོན་ཡག་ཤོས་དེ་བཏང་ནས་དེ་ཐང་མདོག་དེ་ཚོ་ཚང་མ་དེ་ཞིག་བཟོས་ཡོད་རེད། དེ་བྱས་དུས་ཐང་ག་དེ་གི་15་དེ་ཁོ་རང་ལ་ཡང་250000་ཡས་མས་ད་རང་གནས་ཡོད་རེད། ད་དེ་པར་ལོག་རྒྱབ་ཆོག་རྒྱུ་ཆ་རེ་ཡག་ག་ཅིག་ཡོད་རེད་བ། དེ་ང་ཚོ་ཚར་1000་པར་དེ་དེ་ཁོ་རང་ལ་ཡང་2450000་གནས་ཡོད་རེད། ཨ་ནི་ཤོག་ཐང་དེ་བྱས་ཏེ་ཚར་6000་པར་ལ་14000་ཧ་ལམ་15་མ་ཟིན་ཙམ་ཕྱིན་ཡོད་རེད། དེ་སོང་ཙང་མཛད་ཐང་དེ་གཅིག་པུ་ཁོ་རང་ལ་ཡང་འདུག་བྱས་ཏེ་650000་ནས་7000་བར་ལ་ཧ་ལམ་དེ་ནི་ཕྱིན་ཡོད་རེད། དེ་སོང་ཙང་རྟེན་གཞི་གི་ནང་ལོགས་གྱ་སྟོན་གྱི་མཛད་རིམ་ནང་གི་ག་ཚོད་རེད། འགྲོ་སོང་ཆེ་ཤོས་ཤིག་རེད་ཟེར་ན་ཆེ་ཤོས་གཅིག་དེ་ཆགས་བསྡད་ཡོད་རེད་ཟེར་ཞུས་ན་མ་འགྲིག་ཡ་ཡོད་མ་རེད་ཞུ་ཡ་ཡིན། ལགས་སོ་ལགས་སོ། ད་རེས་ཀྱི་གྱ་སྟོན་མཛད་སྒོ་ནང་ལ་ཡ་ད་ལྟ་སྐུ་མགྲོན་གཙོ་བོ་གཅིག་ད་ལྟ་ཡབ་གཞིས་སྐུ་འཁོར་རྣམ་པ་ཆགས་བསྡད་ཀྱི་འདུག་དེ་བཞིན་གྱི་ད་ལྟ་མཛད་སྒོའི་ཐོག་ལ་ཡ་ད་ཅིག་གི་ནམ་རྒྱུན་དང་མི་འདྲ་བ་ཡང་ཁྱད་པར་བ། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་རེད། དེ་བཞིན་གྱི་རི་བོ་ཇོ་ནང་པའི་སྐུ་ཚབ་གདན་ཞུ་ཕུལ་འདུག་འདི་ལ་ཡང་རྣམ་པ་ཚོས་ཅིག་གི་དགོས་པ་རྒྱུ་མཚན་ག་རེ་གཟིགས་ཡོད་ན། ལགས་རེད། ད་ལྟ་ང་ཚོས་གྱ་སྟོན་སྲུང་བརྩི་ཞུ་ཡ་དང་འབྲེལ་བོད་ཀྱི་ཨ་ནི་ཅིག་གི་རིག་གཞུང་དང་ཨ་ནི་ལམ་ལུགས་སྲོལ་དང་དེ་ཚོ་མང་པོ་ཅིག་ང་ཚོ་བསམ་བློ་གཏང་དགོས་ཡ་ཧ་ཅང་གལ་ཆེན་པོ་རེད་དོ་བ། ལགས་རེད། དེ་སོང་ཙང་བོད་ཀྱི་ལོ་རྒྱུས་ནང་ཚེ་བལྟས་ཡོང་དུས་བོད་པ་རང་གི་ཆོས་བརྒྱུད་ནང་ལོགས་ལ་ཡང་ཨ་ནི་འཆམ་མཐུན་མེད་པའི་གནས་ཚུལ་མང་པོ་བྱུང་ཡོད་རེད། དེ་འདྲའི་གི་ཐོག་ནས་ང་ཚོ་ཉམས་ཆག་འཐུས་ཤོར་འགྲོ་རྒྱུ་དེ་འདྲ་མང་པོ་བྱུང་ཡོད་རེད། ལགས་རེད། སོང་ཙང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་རླབས་ཆེན་གྱི་དགོངས་གཞིའི་ནང་ལོགས་ལ་ཡང་འཛམ་གླིང་ཞི་བདེ། ཨ་ནི་ཆོས་ལུགས་ཀྱི་མཐུན་སྒྲིལ། ཨ་ནི་བོད་པ་ཅིག་ཡིན་པའི་ཆ་ནས་བོད་ག་རང་གི་སྐད་ཡིག་རིག་གཞུང་དང་མི་རིགས་སྲུང་སྐྱོབ་བྱེད་ཡ་ཟེར་ཡ་ཞིག་ཡོད། ད་དེ་ཁོང་གི་རླབས་ཆེན་གྱི་དགོངས་གཞི་དེ་དེ་སེམས་ཆགས་བསྡད་ཀྱི་ཡོད། ལགས་རེད། དེ་སོང་ཙང་ད་རེས་ང་ཚོས་འདི་དང་འབྲེལ་ནས་བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་ཆ་ཚང་ཨ་ནི་གདན་ཐོབ་གཅིག་གི་སྒང་གདན་འདྲེན་བྱས་ནས་གྱ་སྟོན་ནས་རོལ་རྒྱུ་བྱུང་བ་འདི་གཅིག་སྐལ་བ་བཟང་པོ་ཞེ་པོ་ཅིག་ཡིན་པ་གཅིག་དང་། གཉིས་ནས་ཁོང་ཚོ་རྣམ་པ་གཅིག་ཕེབས་ནས་ཨ་ནི་བཀའ་སློབ་ཅིག་གནང་ཐུབ་པ་ཡིན་པ་ཡིན་ན་འདི་ཚང་མ་ལོ་མ་འོངས་ལོ་རྒྱུས་ནང་ལ་ཡིག་ཆ་ཆགས་ཀྱི་རེད། གཅིག་དེ་རེད། གསུམ་ནས་ཨ་ནི་ཕྱི་ནང་གང་ནས་བལྟས་པ་ཡིན་ནའི་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་འདི་གི་འོག་ལ་ད་སྔར་གྱི་ལོ་རྒྱུས་ནང་ལོགས་ལ་ཡང་ཆོས་ལུགས་མཐུན་མ་མཐུན་ཟེར་ཡ་ད་དེ་གི་གནད་དོན་ཡོངས་རྫོགས་པ་གཙང་མ་བཟོས་བྱས་ནས་ད་ལྟའི་ཆ་ལ་ཡང་རྦད་དེ་བོད་ཀྱི་ཆོས་བརྒྱུད་ཁག་ཆ་ཚང་ད་བོན་པོ་དང་ཨ་ནི་ཇོ་ནང་དང་བཅས་པ་རེད་བ། ཆ་ཚང་ལ་རྦད་དེ་རྒྱལ་བ་ཐམས་ཅད་མཁྱེན་པའི་ཞབས་འོག་ལ་རྦད་དེ་མཛོད་དཀར་སྟེང་ཤར་བྱས་ནས་ནི་འགྲོ་གི་ཡོད་བ། རྡོག་རྩ་གཅིག་གི་ཐོག་ནས་དམ་ཚིག་གཅིག་མཐུན་གྱི་ཐོག་ནས་འགྲོ་གི་ཡོད་པ་དེ་ང་ཚོ་ག་ཚོད་ར་རྒྱ་ཆེའི་མི་མང་ཕྱི་ནང་རྒྱ་ཆེའི་མི་མང་ཚང་མས་ནི་ཤེས་དགོས་ཡ་དང་ཧ་ཅང་གལ་ཆེན་པོ་ང་ཚོས་མཐོང་གི་ཡོད་རེད། དེ་ཚོ་ནི་བོད་ནང་ནས་ཡིན་ནའི་ཚང་མས་ང་ཚོ་རྦད་དེ་ཕྱོགས་རིས་དང་དབྱེ་འབྱེད་དང་དེ་འདྲའི་རྦད་དེ་མ་བྱས་པའི་ཐོག་ནས་རྡོག་རྡོག་རང་གི་རྦད་དེ་ནི་སྐད་ཡིག་དང་རིག་གཞུང་དེ་སྐད་དེ་རྦད་ནི་ཐུན་མོང་གི་ཐོག་ནས་སྲུང་བརྩི་ཞུ་དགོས་ཡ། ཆིག་སྒྲིལ་གྱི་རྣམ་པའི་ཐོག་ནས་ཧུར་བྱེད་དགོས་ཡ། དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་བསམ་ནས་ད་རེས་མེད་ནས་ཁོང་ཚོ་ཚང་མ་གདན་འདྲེན་ཞུ་བ་ནས་ཁོང་ཚོ་ཚང་མ་ཕེབས་པ་རེད། ཕེབས་པ་གཞིར་བཟུང་གིས་ད་རེས་བླ་ཆེན་རྣམ་པ་ཚང་མས་ སྤྱིར་སྐྱབས་མགོན་རིན་པོ་ཆེ་གི་མཛད་པ་དང་ལྷག་པར་དུ་སོ་སོ་གི་ཆོས་བརྒྱུད་ལ་བཀའ་དྲིན་ཆེན་པོ་ཡིན་པ། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ལ་ནི་ཤར་བསྐྱོད་བྱེད་དགོས་ཀྱི་ཡོད་པ་འདུག་ཞེས་བཀའ་སློབ་གནང་དུས་རང་བཞིན་གྱི་བོད་པ་དེ་དཔེ་རྡོག་གཅིག་ལ་སྒྲིལ་ཐུབ་ཡ་དང་ཆིག་སྒྲིལ་གྱི་ནུས་པ་དེ་ནི་ཡོང་ཐུབ་ཡ་ལ་ཞེ་པོ་ཅིག་དགེ་བ་ཆེན་པོ་ཞེ་པོ་ནི་བྱུང་སོང་བ། དེ་སོང་དེ་གཅིག་དང་གཉིས་ནས་ལྷག་པར་དུ་ངའི་ཤེས་ཚོད་བསམ་ཚུལ་བྱས་པ་ཡིན་ན་ད་ལྟ་བར་དུ་བླ་ཆེན་རྣམ་པ་ཆ་ཚང་འཛོམས་གཅིག་གི་སྒང་ལ་འཛོམས་ནས་ནི་འདུག་བྱས་ནས་བཀའ་སློབ་གསུང་བཤད་འདུག་བྱས་གནང་བ་འདི་ཐེངས་དང་པོ་ཡིན་གྱི་རེད་བསམ་གྱི་ཡོད། དེ་སོང་ཙང་ནི་འདི་ཚོ་ཚང་མ་ལོ་ཁོང་ཚོ་ང་ཚོས་ཅིག་ཕེབས་ཐུབ་ཡ་ཡོད་ཆེད་དུ་ང་ཚོས་ལོ་གཉིས་གོང་ནས་ཁོང་ཚོ་རྣམ་པའི་མདུན་ལ་ང་ཚོ་བཅར་བྱས་ནས་ད་སྐབས་དེ་དུས་དཔེ་ཅིག་ཕེབས་རོགས་གནང་ཟེར་བྱས་ནས་གསོལ་འདེབས་ཞུས་པ་ཚོ་ཚང་མས་དཔེ་གྱ་སྟོན་དེ་ཧ་ཅང་གི་དཔེ་ཡ་རབས་བཟང་སྤྱོད་དང་ལྡན་པའི་ཞེ་པོ་ཅིག་ཡག་པོ་རེད་ཤག་གལ་ཆེན་པོ་རེད་ཤག་ཡིན་དང་ཡིན་ཟེར་ཚང་མས་ཞལ་བཞེས་གནང་བ་རེད། ཞལ་བཞེས་གནང་བ་སོང་ད་རེས་དཔེ་དེ་ཚང་མ་ནི་ཕེབས་ཐུབ་སོང་བ། རྩེ་དྲུང་རིན་པོ་ཆེ་ལྟ་བུ་ཡིན་པ་ཡིན་ན། ད་ཕེབས་ཡ་ཞལ་བཞེས་ཆ་ཚང་བྱུང་བ་ད་དགུང་ལོ་བགྲེས་བཏང་ནས་སྐུ་གཟུགས་ཀྱི་འཕྲོད་བསྟེན་གནས་སྟངས་མང་པོ་ཞིག་གི་ཐོག་ནས་ཕེབས་འདོད་ཡོད་རེད་དེ་ཕེབས་ཐུབ་མ་སོང་། ད་གྱ་སྟོན་གྱི་ཆེད་དུ་དཔེ་ཁོ་རང་གི་ཤིས་ཚིག་དཔེ་དེ་བརྩམས་གནང་ནས་འདི་ལ་ནི་བསྐུར་ཡོད་རེད་བ། དེ་ང་ཚོ་ཕ་གི་ན་ཆ་ཚང་གྲ་སྒྲིག་བྱས་ནས་ཚང་མས་མཇལ་ཡ་ཡོད་རྒྱུ་བཟོས་ཡོད་རེད། བྱས་ཙང་གང་ལྟར་ཚང་མ་འདུག་སེ་བྱས་ནས་འཛོམས་ཐུབ་པ་དེ་ང་ཚོ་ཡིན་ན་དཔེ་དམིགས་བསལ་གྱི་དགའ་པོ་ཞེ་པོ་ནི་བྱུང་བསྡད་ཡོད། དེ་དཔེ་གལ་ཆེན་པོ་ཡིན་ཞུ་ཡ་ཡིན། རྣམ་པ་ཚོ་གོ་སྒྲིག་ཚོགས་ཆུང་ལ་ཡང་ཅིག་གོང་ས་མཆོག་གིས་མཛད་སྒོ་ཙམ་མ་ཡིན་པ་ཡང་ཟུར་ལ་ཡང་ཅིག་བཀའ་སློབ་གནང་བ་དེ་འདྲ་གལ་བྱུང་ཡོད་ན། ཟུར་ལ་ང་ཚོ་དམིགས་བསལ་བཀའ་སློབ་གནང་དགོས་ཡ་དེ་འདྲ་གི་ང་ཚོ་བཀའ་སློབ་ཞུས་ཡོད་མེད། ཞུས་ཡོད་མེད་ད་ནི་ཟུར་ལ་དམིགས་བསལ་གྱི་གནང་ཚར་ཡོད་མ་རེད་ཞུ་ཡ་ཡིན། ག་རེ་ཟེར་ན་བཀའ་སློབ་ཚང་མ་ལོ་མི་བརྟན་བཞུགས་ཀྱི་སྒང་སུ་བཀའ་སློབ་དེ་འདྲ་ནི་དེ་འདྲའི་གི་ད་རྩ་ཆེན་པོ་དེ་འདྲ་ནི་གནང་ཡོད་རེད། རྣམ་པ་ཚོ་མཁྱེན་གྱི་ཡོད་རེད། ད་དགུ་སྟོན་ཡིན་དགུང་ལོ་90་པའི་དགུ་སྟོན་ཡན་ཆད་གྲ་སྒྲིག་བྱེད་ཤོག་ཟེར་ཡ་བཀའ་བཟང་པོ་ཞུ་དེ་འདྲ་ཕེབས་སོང་བ་ད་དེ་རེད། དེ་ནི་ད་རེས་ཚེས་21་གི་ཉིན་མོ་དེ་ལ་ཡ་ཨ་ནི་མཛད་སྒོ་སྒང་ལ་ཡ་ནི་བཀའ་སློབ་འདུག་སེ་ཕེབས་ཡོད་རེད། 22་གི་ནི་འདི་མེད་གི་ད་ལྟ་གྱ་སྟོན་མཛད་སྒོ་སྒང་ལ་ཡ་ནི་བཀའ་སློབ་དེ་འདྲ་རྒྱས་པོ་ཕེབས་ཡོད་རེད། དེ་སོང་ཙང་ང་ཚོ་དངོས་གནས་ཡ་བཀའ་སློབ་དམིགས་བསལ་དེ་འདྲ་ཞུས་མེད། ཨ་ནི་ཁ་སང་ང་ཚོ་ཡ་མཇལ་ཁ་ཅིག་བཅར་བྱས་ནས་སློབ་སྟོན་པ་རྣམ་པ་ཚོ་ང་ཚོ་ཚོགས་མི་ཚང་མ་བཅར་བྱས་ནས་ཨ་ནི་ད་གྱ་སྟོན་གྲུབ་ཡོད་རེད། ཨ་ནི་དེ་གི་དངུལ་དེ་གི་ལྷག་མ་ཆ་ཚང་ང་ཚོ་སྐུ་མདུན་ཕུལ་ཡ། ཨ་ནི་ད་ནང་བཞིན་གྱི་ང་ཚོ་གྱ་སྟོན་གྱི་ཆེད་དུ་གྲ་སྒྲིག་ཅིག་བྱས་པ་གི་ད་ཅིག་ག་ཚོད་རེད། ད་ཅིག་ཡོད་རེད་པ། ད་མཛད་ཐང་མཛད་རྣམ་དང་དེ་གི་དེ་སྐུ་མདུན་གྱིས་ནི་ཅིག་མི་གཞན་པ་ལ་ཕྱག་རྟགས་གནང་ཡ་དེ་འདྲ་ལ་ནི་ཕན་ཐོགས་ཀྱི་རེད་བསམ་བྱས་ནས་ང་ཚོ་མཛད་ཐང་པར་རྒྱག་རྒྱུ་དེ་བྱས་ཏེ་ཨ་ནི་མཛད་ཐང་ཆེ་ཡ་དེ་300། ཤོག་ཐང་ཆུང་བ་དེ་500། ནི་ད་ལྟ་དེ་འདྲ་བྱས་ནས་ད་ང་ཚོ་དེ་ཚང་མ་ཡར་ཕུལ་ག་འདུག་བྱས་ནས་བཅར་བ་ཡིན། བཅར་དེའི་སྐབས་སུ་ལ་བཀའ་སློབ་ཞུས་མེད། དེ་ནས་སྐབས་དེ་དུས་ནི་ཁོང་གིས་ནི་ག་རེ་གསུང་གི་འདུག་ཟེར་ན་ཨ་ནི་དངུལ་དེ་ད་དགོས་ཀྱི་མ་རེད། ད་ལྟ་དེ་མདོ་སྨད་ཀྱི་ཤེས་ཡོན་གྱི་ལས་འཆར་ཅིག་གི་སྒང་ལ་ནི་བཞག་བཞག་ཤོག་ཟེར་བཀའ་གནང་སོང་བ། དེ་བཀའ་གནང་དེའི་སྐབས་ལ་ནི་ང་ཚོས་ཕུལ་བ་རེད། སྐུ་མདུན་གྱིས་དེ་འདྲ་ཅིག་གི་སྒང་གནང་བ་རེད། གནང་སོང་ཙང་ད་ང་ཚོས་ད་ག་རང་ད་དེ་འདྲ་ཅིག་གི་སྒང་ཐག་ཆོད་པ་འདུག་ཟེར་ཡིན། ད་དེ་གཅིག་རེད། གཉིས་ནས་ད་ནི་སྐུ་མདུན་ག་རེ་གསུངས་སོང་ན་ཁྱེད་རང་ཚོས་ད་རྦད་དེ་དཀའ་ལས་ཞེ་པོ་བརྒྱབ་ཤག་ཟེར། ནི་གྲ་སྒྲིག་ཞེ་པོ་ཡག་པོ་བྱས་ཤག་ཟེར། ཐུགས་རྗེ་ཆེ་ཟེར་ཁོང་གིས་དེ་གསུངས་གི། ད་ང་རང་ཚོ་ཅིག་དགོས་ཡ་དེ་ད་ཁོང་རྒྱལ་བ་དགྱེས་པའི་མཆོད་པ་ཕུལ་གི་ཡོད་རེད། ད་དངོས་གནས་རྒྱལ་བ་དགྱེས་པའི་མཆོད་པ་ཅིག་གི་ངོ་བོ་ལ་འགྱུར་ཆེ་ཡ་ཟེར་མེད། ད་ང་ཚོ་ཞེ་དྲག་དགའ་བོ་བྱུང་སོང་ཟེར་ཡ། ད་དེ་ཡིན། དེ་མ་ཟད་དམིགས་བསལ་གྱི་བཀའ་སློབ་དེ་འདྲ་གི་གནང་ཡོད་མ་རེད་ཞུ་ཡ་ཡིན། ལགས་སོ། ད་ལྟ་གོང་དུ་གནད་དོན་ཁག་ཅིག་སྐོར་ལ་ཡ་བཀའ་གནང་དུས་ངས་ཁ་ཐུག་དྲི་བ་ཞུས་ན་ཡང་ཅིག་བཀག་ཐུབ་མ་སོང་། དེ་ཡིན། ད་ལྟ་གོང་ས་མཆོག་ལ་ཡ་དངུལ་ལྷག་མ་ཡ་ཕུལ་ཡིན་གསུངས་འདུག་དེ་གྲངས་འབོར་ག་ཚོད་ཅིག་ཆགས་བསྡད་ཀྱི་ན། རྩ་བའི་ད་རེས་གྱ་སྟོན་འདི་ད་ང་ཚོ་འདུག་སེ་འཆར་གཞི་བསྒྲིགས་པ་ཞིག་སོང་། ཐོག་མའི་ལས་ཀ་འགོ་བཙུགས་ཏེ་ང་ཚོ་དངུལ་གང་ཡང་མེད། ལགས་སོ། ད་ལས་གཞི་བསྒྲིགས་འཆར་གཞི་བསྒྲིགས་འདུག་བྱས་ནས་ཁོ་རྒྱ་ཁྱབ་ལ་ཅིག་བཏང་བཞག་དུས། ཨ་ནི་མི་མང་གིས་ནི་ཞལ་འདེབས་ཚུར་ནི་འདུག་བྱས་ནས་གནང་ཡོང་གི་འདུག་བ། ལགས་རེད། ད་རེས་གྱ་སྟོན་གྱི་ལས་གཞིའི་ནང་ང་གྱ་སྟོན་གྱི་ཞལ་འདེབས་ཀྱི་དེབ་ཁྱེར་ནས་མི་ཕར་མི་ཡི་སྒོ་ཚང་མི་ཡི་སྒོ་མདུན་ལ་ཕར་ཞལ་འདེབས་སློང་གི་མ་འགྲོ་ཨ་ཟེར་བྱས་ནས་དང་པོ་འདི་ལམ་སྟོན་དུ་བྱས་ཡོད། ལྷག་པར་དུ་མདོ་སྨད་ཆོལ་ཁ་མ་ཡིན་པའི་མི་ཚང་མདུན་ལ་ཕར་ཞལ་འདེབས་ཁྱེར་ནས་ཞལ་འདེབས་སློང་ག་འགྲོ་དགོས་ཀྱི་མ་རེད། བྱས་ནས་འདུག་བྱས་ནས་ང་ཚོས་ལམ་སྟོན་འདུག་བྱས་ཡོད། དེ་སོང་ཙང་ད་རེས་ཀྱི་ཞལ་འདེབས་འདི་ཚང་མ་ལོ་ཚུར་ དང་བླངས་རང་། དང་བླངས་རང་གི་རེད་ད། ལགས་སོ། དང་བླངས་རང་གི་རྒྱལ་ཁབ་ཕྱི་ནང་ཚང་མ་ནས་དང་བླངས་རང་གི་ང་ཚོའི་འཆར་གཞི་ལ་ཕེབས་པའི་འདི་ངས་སྦྱིན་བདག་བྱེད་ཀྱི་ཡོད། ཞལ་འདེབས་ངས་འདི་ཕུལ་གྱི་ཡོད་ཟེར་བྱས་ནས་ད་ཞལ་འདེབས་འདུག་བྱས་ནས་ད་འདི་ཆར་ལ་ཁ་སང་ང་ཚོ་རྩིས་ཁྲ་སྒོ་རྒྱག་ཡོང་དུས་སྐབས་སུ་ཁྱོན་བསྡོམས་ཞལ་འདེབས་འབུམ་400་ཨ་ནི་ག་ཚོད་རེད། འདི་བྱུང་འདུག་བ། འབུམ་489་དང་37,520་ཐམ་པ་ཙམ་བྱུང་ཤག་དེ་ཚོ་དངོས་གནས་དྲང་གནས་ཀྱི་ད་ གཟི་བརྗིད་རེད་བསམ་གི་ཡོད་རེད། ད་མི་མང་གི་ཅིག་དེ་གམ་ཟིག་ད་འགན་ཞིག་བྱེད་གི་ཡོད་པ་དང་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་དེ་དཔེ་བཀའ་དྲིན་ད་ག་ཚོད་རེད། རྗེས་དྲན་ཞུ་དགོས་གལ་ཆེན་པོ་ཡིན་པའི་ཐོག་ནས་ད་གནང་གི་ཡོད་པ་དེ་གསལ་པོ་རེད་དོ། རེད་རེད། དེ་ཆེའི་ཐོག་ནས་ནི་ང་ཚོ་དཔེ་འཆར་གཞི་སྒྲིག་པ་ཞེས་གསུང་གི་དང་པོ་ང་འདྲ་འབུམ་250་གི་འཆར་གཞི་ཞིག་སྒྲིག་ག་ཡིན་ད། དེ་ད་ག་འདྲ་སེ་ཡོང་དགོས་ན་མཚམས་མཚམས་དངངས་སྐྲག་ཞེ་དྲག་ཡོང་གི་ཡོད། ཡིན་ན་ཡང་ད་བྱེད་སྒོ་གྱ་སྟོན་གན་ཚང་མ་ལས་ཀྱི་ལས་ཀྱི་ག་བ་ད་ཅིག་དཔལ་འབྱོར་སྒང་ལ་སེམས་ཁྲལ་མེད་པའི་ཐོག་ནས་ནི་ང་ཚོ་གྲ་སྒྲིག་བྱེད་ཐུབ་ཡག་གི་གནས་བབ་དེ་འདྲ་ཆགས་སླེབས་སོང་བ་དེ་ཡིན་དུས་ང་ཚོ་འགྲོ་སོང་ཡིན་ན་དངོས་གནས་བཏང་དགོས་ངེས་ས་དེ་ལ་བཏང་། ད་འགྲོ་སོང་བཏང་ལས་ཀ་ལས་མཁན་ཚོ་ཡིན་ན་ང་ལས་རོགས་ཚོ་རེད་བ། ང་ཚོ་ལས་རོགས་ཚོ་དང་ད་ནང་བཞིན་གྱི་ད་ཅིག་འདི་ནང་མཐུན་རྐྱེན་ག་རེ་བྱེད་དགོས་ཚོ་མང་ཆེ་བ་ད་རེ་ཟུང་རེ་ཟུང་མ་ཤེས། ཚང་མ་དང་བླངས་རེད་ད། ལགས་སོ་ལགས་སོ། རྦད་དེ་ལམ་འགྲོའི་ནང་ཚང་མ་སོ་སོ་དང་བླངས་དཀའ་ལས་རྒྱག་གི་འདུག་དེ་བྱས་ཡོང་དུས་སྐབས་སུ་ནི་འགྲོ་སོང་དངོས་གནས་ཕྱིན་པ་དེ་ལས་འཆར་རང་གི་ངོ་བོ་གང་འགྲོ་སོང་དང་བྱས་ནི་ད་ཕྱིན་ཡག་རེད། དེ་ཡོང་དུས་སྐབས་ད་ནི་ང་ཚོ་དངོས་གནས་ཨ་ནི་ག་སོ་རེད། མི་མང་གི་འདོད་པ་ཁེངས་པ་ཅིག་གོ་སྒྲིག་བྱེད་དགོས་དུས་འགྲོ་སོང་བ་དེ་སུ་ང་ཚོ་བཏང་ཡོད་རེད་ད། བཏང་བ་དེ་ཡང་ང་ཚོ་ནི་འགྱོད་པ་ཁྱོན་ནས་ཡོད་མ་རེད། བཏང་ནས་ལྷག་མ་དེ་ཁ་སང་ང་ཚོ་འབུམ་111དང་11,111་མ་རེད་པས། ལགས་ལགས། འོ་དེ་འདྲས་ད་རྒྱ་གར་སྐད་ནས་ཀ་རོར་1,11,11,111་ང་ཚོས་དངུལ་རྐྱང་དེ་འདྲ་ཅིག་ཡར་ནས་ཕུལ་བ་ཡིན། ད་དེ་ཁོང་གིས་ནི་མདོ་སྨད་གི་ཤེས་ཡོན་གྱི་ལས་འཆར་ཅིག་གི་སྒང་ལ་ནི་བཞག་བཞག་འདུག་བྱས་ནས་བཀའ་གནང་སོང་། དེ་སོང་ཙང་ད་དེ་རིང་ནི་ཡར་ནི་ཕྱིན་ཆད་མདོ་སྨད་དབུས་སྤྱི་12་ནས་སྒང་ལ་ཡར་ནི་དངུལ་དེ་ཆ་ཚང་ནི་ཁོང་ཚོ་ནི་རྩིས་འབུལ་ཞུ་ཡ་དེ་འདུག་སེ་གནས་སྟངས་དེ་འདྲ་ཆགས་བསྡད་ཡོད་ཞུ་ཡ་ཡིན། ལགས་སོ། རྣམ་པ་ཚོས་འདི་ལོའི་ད་ཅིག་གྱ་སྟོན་གྱི་ཉིན་གསུམ་རིང་གྱ་སྟོན་མཛད་སྒོ་ད་ཉིན་མཐའ་མ་དེ་ཕྱི་ཚེས་23་ཉིན་དེ་ལ་ཡ། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཀིརྟི་བྱེས་པ་གྲྭ་ཚང་ལ་ཡ། ཨ་ནི་ནང་མོལ་ཚོགས་གནང་ཤག་ཨ་ནི་སྐབས་དེ་དུས་གཙོ་བོ་ག་རེ་གནང་ཡིན་ན་ལགས། ཨ་ནི་སྐབས་དེ་དུས་ད་ཉིན་དང་པོ་ཉིན་དེ་ལ་ཁོང་ད་དངོས་གཞི་མཛད་སྒོ་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་བཞེས་བཟང་པོ་གནང་བ་ནང་བཞིན་གྱི་ཨ་ནི་མ་འོངས་པ་དགོས་དོན་ཐོག་ལ་ཡང་ཅིག་བཀའ་གནང་ཡོད་དུས་ག་ལ། ད་ལྟ་ཚེས་23་ཉིན་པོ་རྣམ་པ་ཚོ་བཞུགས་མོལ་ཁ་སང་ནང་མོལ་གནང་བའི་སྐབས་ལ་ཡ། ཨ་ཅིག་དགོས་དོན་སྒང་ལ་ཡང་ཅིག་བཀའ་མོལ་དེ་འདྲ་གས་བྱུང་ཡོད་ན། ད་དེ་འདི་རེད། 23་ཉིན་མོ་དེ་ད་གྱ་སྟོན་གྱི་ལས་རིམ་ནང་ལོགས་ཀྱི་ད་ཉི་མ་མཐའ་མ་དེ་ཆགས་ཀྱི་ཡོད་རེད་བ། ད་དེ་ལ་མིང་ཁོ་རང་མདོ་སྨད་ནང་ཁུལ་དགྱེས་འཛོམས་ཆེན་པོ་ཟེར་མིང་དེ་བཏགས་བཞག་ཡོད་རེད་བ། ད་དེ་ཉི་མ་དང་པོ་དང་ཉི་མ་གཉིས་པ་དེ་ང་ཚོ་གོ་སྒྲིག་ཞུས་ཏེ་ང་ཚོ་ཚང་མ་ལོ་མཉམ་འཛོམས་ཀྱི་ཐོག་ནས་ནི་གྱ་སྟོན་རོལ་ཡ་བྱས། ད་ཉི་མ་མཐའ་མ་དེ་ད་མདོ་སྨད་གཅིག་པུ་ཞིག་ཟུར་དུ་འཛོམས་བྱས་ནས་ནི་ད་དེ་ང་ཚོ་དམིགས་བསལ་སྐད་ཆ་གྲོས་བསྡུར་བྱེད་ཡ་ཚོགས་འདུ་གི་རྣམ་པ་གང་ཡང་མེད། དེའི་ཉིན་མོ་དེ་རྦད་དེ་དགའ་དགའ་སྤྲོ་སྤྲོ་རང་བཏང་ཡ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་རྦད་དེ་ཨ་ནི་དགོངས་གཞི་ཁག་ཅིག་ཡོད་བ། གལ་ཆེའི་དགོངས་གཞི་ཁག་དེ་བརྒྱུད་དེ་རྒྱ་ཆེའི་མི་མང་གིས་ཨ་ནི་མཁྱེན་རྟོགས་དགོས་ཡ་དེ་ཡང་གལ་ཆེན་པོ་ཆགས་ཀྱི་འདུག་བ། ད་དེའི་སྒང་ལ་ཨ་ནི་བཀའ་སློབ་གསུང་བཤད་གནང་མཁན་ང་ཚོ་ཁག་ཅིག་བསྒྲིགས་ཡོད་རེད། དེ་ག་རེ་ཟེར་ན་མདོ་སྨད་ཀྱི་བླ་ཆེན་ཁག་དང་གནད་ཡོད་ཀྱི་མི་སྣ་ཡབ་གཞིས་ཀྱི་ནང་མི་རྒན་གྲས་ཁ་ཤས་ཀྱིས་ཨ་ནི་སྐར་མ་10་10་ནང་ལ་ཨ་ནི་གཉིས་གཉིས་ཀྱི་སྐར་མ་20་ཀྱི་ནང་ལ་ཨ་ནི་མི་དེ་འདྲས་ཀྱི་མི་གཉིས་གཉིས་ཀྱི་བཀའ་སློབ་གནང་། དེ་ནས་ཡང་ཆུ་ཚོད་ཕྱེད་ཀ་ཟིག་ག་ཡང་གཞས་དང་འཁྲབ་སྟོན་བྱས་ཧ་ཧོ་བྱས་ཏེ། དེ་ནས་ཡང་གནད་ཡོད་མི་སྣ་དེ་འདྲས་གཉིས་ཀྱིས་ཡང་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དང་དེ་བྱས་ཏེ་མི་མང་ལ་བསླབ་བྱ་རྒྱག་ཡ་དང་ཅིག་གལ་ཆེན་པོ་ཡིན་པ་དེ་ཚོ་གལ་ཆེན་པོ་ཆགས་ཀྱི་འདུག་བ། འོ་དེ་རིགས་དེ་ནི་ཡང་དེ་འདྲ་འདྲ་བོ་ཅིག་བྱས། ཡང་དེ་ནས་ཡང་གཞས་སྣ་འཁྲབ་སྟོན་བྱས། དེ་འདྲའི་བྱས་བྱས་ནས་ནི་ང་ཚོ་ཉི་མ་ཉིན་གང་དུ་བྱས་ད་དཔེ་དེ་ད་སྟོན་མོ་རང་གི་ད་རྣམ་པའི་ཐོག་ནས་འདུག་སེ་མར་སྐྱེལ་བཞག་མ་གཏོགས་ཡང་ང་ཚོ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ཁག་ཚོགས་འདུ་ཚོགས་ད་མ་འོངས་པ་ག་རེ་བྱེད་དགོས་ཀྱི་རེད་ཟེར་དེ་འདྲའི་གི་རྣམ་པ་གང་ཡང་མེད་པའི་ཐོག་ནས་ང་ཚོ་འདུག་སེ་འཛོམས་པ་རེད། འདུག་སེ་འཛོམས་བྱས་ནས་ད་ང་ཚོ་ཉི་མ་ཉིན་རྐྱང་འདུག་སེ་བྱས་པ་རེད། ད་ནས་སྐྱབས་མགོན་རིན་པོ་ཆེས་གསུངས་བཞག་པའི་བཀའ་སློབ་དེ་བྱས་དུས་སྒང་ལ་ག་རེ་ག་རེ་བྱེད་ཀྱི་རེད་བ། ཅིག་མ་འོངས་པ་ལས་འཆར་ག་རེ་ག་རེ་བྱེད་དེ་གི་དེ་མདོ་སྨད་དབུས་སྤྱི་12་ནས་གང་འགན་འཁྱེར་ནས་ནི་གནང་དགོས་ཡ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་གྱ་སྟོན་གོ་སྒྲིག་ཚོགས་ཆུང་དེ་གྱ་སྟོན་རང་གི་ཆེད་དུ་འགོ་བཙུགས་བཞག་པའི་ཚོགས་ཆུང་ཆགས་ཀྱི་ཡོད་རེད་བ། དེ་རིང་གི་ཉིན་མོ་ནས་སྒོ་བརྒྱབ་འགྲོ་གི་རེད། དེ་སོང་ཙང་སྐྱབས་མགོན་རིན་པོ་ཆེ་གི་དམིགས་བསལ་བཀའ་སློབ་གནང་བཞག་པ་དེ་རྗེས་དེ་ལ་བསྐྱར་དུ་བསྐྱར་ཞིབ་བྱས་བྱས་ནས་མདོ་སྨད་ཚོགས་ཆེན་ཡང་སྒང་ལ་ཡ་དེ་ཚོའི་སྒང་ལ་ལས་དོན་ཅིག་ཤོག་དགོས་ན་ཏན་ཏན་གནང་དགོས་ཀྱི་རེད་བསམ་གི། ཁོ་ཚོས་གནང་གི་ཡོད་ཀྱི་རེད། དེ་རིང་ནས་སང་ཉིན་ཉིན་ཤར་མདོ་སྨད་ཀྱི་ཁོ་རང་ཚོ་ཚོགས་ཆེན་རེད་འདུག་བ། ད་ང་ད་གའི་བཅར་ཞིབ་གལ་བྱུང་མ་སོང་སྟེ་ང་མདོ་སྨད་དབུས་རྒྱུན་དང་ཡིན་འདྲ་གང་ཡང་མ་རེད། ནི་ང་གྱ་སྟོན་གྱི་ལས་ཀ་ཞིག་ཚར་གི་ཡང་མི་འདུག་དེ་སོང་ཙང་ང་ད་བཅར་གྱི་མ་བྱུང་། ད་ཁོ་རང་ཚོས་ཏན་ཏན་ནི་གནང་གི་ཡོད་ཀྱི་རེད་བསམ་གི་ཡོད། ལགས་ལགས་སོ། སྐུའི་གྱ་སྟོན་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་སྨན་པ་མཁྱེན་རབ་རྒྱ་མཚོ་ལགས་ནས་ང་ཚོའི་ལས་རིམ་ཐོག་ལ་ཕེབས་ནས་དམིགས་བསལ་གྱི་གྱ་སྟོན་ལས་རིམ་ཐོག་ལ་ཡ་ཞིབ་ལྷུག་ཅིག་གསུངས་པ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། དེ་ནས་ངས་ལས་རིམ་མཇུག་སྒྲིལ་མ་ཞུས་གོང་ལ་ཡ་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་གྱ་སྟོན་དངོས་གཞིའི་མཛད་སྒོ་ཐོག་ལ་ཡ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་བླ་ཆེན་དབུ་ཁྲིད་རྣམ་པ། རྣམ་པ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་འཁྲུངས་སྐར་གྱི་འཚམས་འདྲི་དང་ལྷག་པར་དུ་ཨ་ནི་གསུང་དབྱངས་གཅིག་གི་ཐོག་ནས་ཨ་ནི་རྒྱལ་བའི་བཀའ་གསུང་ཅི་སྒྲུབ་ཞུ་ཡས་དེ་ཨ་ནི་གལ་གནད་ཆེན་པོ་ཡོད་པའི་བཀའ་སློབ་དང་། དེ་བཞིན་གྱི་རྒྱལ་བའི་སྐུ་ཚེ་བརྟན་པའི་གི་གསོལ་བ་སྨོན་ལམ་འདེབས་ཡོད་པ་ཁག་ཅིག་ཨ་ནི་གཤམ་དུ་གསན་གཟིགས་གནང་རོགས་གནང་ཞུ་གི་ཡིན། ཨ་ནི་ང་རའི་ངོས་ནས་ཡིན་ན་ཡང་ད་ཅིག་ཤེས་ཡོན་རེད། འཇོན་ཐང་རེད། དེ་འདྲས་ཀྱི་ཐོག་ནས་ཞབས་ཕྱི་ཞུ་རྔོ་ཐོགས་པ་དང་གང་ཡང་བྱུང་ཡོད་མ་རེད་དེ། ཡིན་ན་ཡང་ཅིག་བཀའ་དང་མ་འགལ་ཙམ་ཅིག་དང་། བཀའ་གང་གནང་པ་དེ་ངས་བསྒྲུབས་ཡོད་བསམ་པ་ཅིག་སྤོབས་པ་དང་མ་སོང་སྐྱེ་གི་ཡོད། རིང་པོར་མི་ཐོགས་པ་མ་འོངས་པ་ལ་ཡང་ཅིག་དགུང་ལོ་90་འཁོར་བའི་དགུ་སྟོན་ར་བ་དེ་འདྲའི་སྐབས་ལ་ཡང་ཨ་ནི་ཅིག་བོད་ལ་ཡང་ཆིབས་བསྒྱུར་བསྐྱངས་བྱས། ཨ་ནི་འདིའི་མཛད་སྒོ་དེ་ཨ་ནི་བོད་རྒྱལ་ཁབ་ཆེན་པོ་ལ་ཡང་བསྐྱངས་ཡོད་པ་དེ་འདྲས་ཀྱི་ང་རང་སྨོན་འདུན་དུ་ཞུ་གི་ཡོད། དོན་ཚན་གསུམ་པ་འདི་ཁྱེད་དགུང་ལོ་ཆུང་དུས་ནས་དགུང་ལོ་16་ནས་ད་ལོ་རྒྱ་ཆོ་ཕེབས་ཐོག་བོད་མི་མང་སྤྱི་དང་འཛམ་གླིང་མི་མང་ཐོག་ནས་སྐུ་ལས་མང་པོ་ཅིག་བསྐྱོན་འདུག་བསྐྱོན་སོང་། སྐུ་ངལ་ཆེན་པོ་ཅིག་འདེབས་འདུག་ད་ལྟ་དགུང་ལོ་80་སླེབས་དུས་ཁྱེད་ཏོག་ཙམ་སྐུ་ངལ་གནང་རོགས་གནང་། དེ་ནས་ཐུགས་ལྷོད་ལྷོད་ཅིག་ཞུ་རོགས་གནང་ཞུ་ཡ་དེ་ཡིན།